ཡ་ལགས་སོ། ད་དེ་རིང་དེ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། གསན་གཟིགས་གནང་མཁན་ཚང་མ་ལ། ད་ང་ཚོ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་ལེ་ཚན་གྱི་ནང་དུ་དེ་ནི་ད་བླ་མ་ཞོན་ཚང་ད་ཤེས་བྱའི་མགོན་པོ། དེ་ནི་ང་ཚོ་སྔོན་ཆད་དགེ་སློང་མེ་ཏྲོ་རི་ཁ་ཟེར་ན་འདྲ། དགེ་སློང་དཀོན་མཆོག་བསྟན་འཛིན་ལ་བཅར་འདྲི་ཞུས་མྱོང་རེད། ད་ཐེངས་ཁོང་རྣམ་པ་གཉིས་ཀ་དེ་ད་བླ་མ་གཅིག་པ་དགོན་པ་གཅིག་པ་ཕན་ཚུན་མཛད་པ་འཕྲིན་ལས་ཡང་མཉམ་དུ་དེ་འདྲའི་གི་ཅིག་ཕྱག་རོགས་གནང་ནས་དེ་འདྲའི་གི་དེ་གི་དཔེ་ཕྱག་ལས་རྒྱ་ཆེན་པོ་གནང་མཁན་དང་། བོད་ཀྱི་ནང་བསྟན་ལ་ཐོས་བསམ་སྒོམ་གསུམ་གཞི་རྩའི་གི་ཅིག་བོད་ཡིག་བོད་སྐད་ལ་སོགས་པ་ནས་བཟུང་སྟེ་ད་སྐུ་ཚེ་མང་ཤོས་དེ་དེ་འདྲའི་གི་ཅིག་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་ཐོག་ནས་ཕེབས་གནང་བ་དེ་འདྲ་ཞིག་རེད་འདུག་དེ་འདྲ་ཡིན་དུས་གི་ད་ཐེངས་བཅར་འདྲི་གི་གོ་སྐབས་བྱུང་བ་དེ་ཧ་ཅང་སྐལ་བ་བཟང་པོ་ཡིན་ཙང་། རྣམ་པ་ཚང་མ་གི་དེ་གི་ཡག་པོ་ཅིག་གསན་གཟིགས་གནང་རོགས་གྱིས་ཞུ་གི་ཡོད། ཐོག་མར་ད་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། ཁྱད་པར་དུ་དེ་རིང་ད་ལོ་གསར་གི་ཚེས་པ་ད་ག་རེ་ཟེར་དགོས་རེད། གཅིག་རེད་བ། སྤྱི་ལོ་གི་ལོ་གསར་རེད། དེ་འདྲ་ཡིན་དུས་ལོ་གསར་ལ་Happy New Year བཀྲ་ཤིས་བདེ་ལེགས་ཞུ་གི་ཡོད། གནམ་ལོ་གསར་དེ་བདེ་ལེགས། དེ་ནས་ང་ཚོ་རོང་ཟོམ་བརྙན་འཕྲིན་གི་ད་ལོ་གསར་གི་ཚེས་པ་1གི་བཅར་འདྲི་ཐོག་མ་དེ་ཁྱེད་དང་ཞུ་ཡ་དེ་ཡང་དཔེ་ བཀའ་དྲིན་ཆེ། སྐལ་བ་བཟང་པོ་ཡིན། བཟང་པོ་རེད། དེ་འདྲ་ཡིན་དུས་ད་ཐོག་མ་དེ་ང་ཚོ་གི་ཡང་གསན་གཟིགས་གནང་མཁན་དེ་ཚོ་གི་ང་ཚོ་གི་སྒོ་ཟོག་ཆོས་བཞི་དང་ཅིག་རྩིས་འགོ་ཡན་ལག་ལྔ་ཟེར་བ་ནང་བཞིན་བྱས་ནས་ཡང་དེ་རིང་གི་ད་བཅར་འདྲི་ཞུ་ས་དེ་ག་རེ་ཡིན་ན་བསམ་ནས་དེ་ཅིག་རྒྱབ་ལྗོངས་འདྲ་བོ་མཁྱེན་འདོད་ཡོང་གི་རེད་བ། རྒྱབ་ལྗོངས་འདྲ་བོ་ཏོག་ཙམ་ཅིག་ཤེས་ན་དེ་ནས་ཁོང་ཚོ་གི་ཅིག་གསན་ཡ་ལ་ཕན་ཐོགས་རེད་བ། དེ་འདྲ་ཡིན་དུས་ཐོག་མ་དེ་ལ་ཁྱེད་ཀྱི་ཅིག་ད་ཅིག་སྐུ་འཁྲུངས་ཡུལ་དང་ནི་ཆུང་དུས་ཀྱི་སྐོར་དང་ཁྱེད་རང་དང་པོ་ཅིག་ནང་པ་ཆོས་སྒོ་ལ་ཞུགས་ཡ་གི་དེའི་བར་གྱི་ཅིག་བརྒྱུད་རིམ་དེ་མདོར་བསྡུས་ཅིག་གསུང་རོགས། ལགས་སོ། ད་བཀའ་དྲིན་ཆེ་ཞུ་ཡ། དེ་དང་ཆབས་ཅིག་ཅིག་དེ་ནས་ང་རང་དང་པོ་ལ་ཡ་དེ་ནས་རོང་ཟོམ་གྱི་ནང་ཆོས་ཀྱི་བརྙན་འཕྲིན་སྒང་ལ་ཡ་དེ་ནས་རྟག་པར་དུ་ལྟ་བསྡད་ཀྱི་ཡོད། ལགས་སོ། ཨ་ནི་ཕན་ཐོགས་ཞེ་དྲག་བྱུང་སོང་། ཨ་ནི་བཀའ་དྲིན་ཆེ་ཞུ་བ་བྱས། འདི་ནས་ཡང་ཁྱེད་རང་གིས་གསུངས་པ་ལྟར་དུ་ད་དེ་རིང་ང་རང་ཚོའི་2026གི་ལོ་གསར་སྤྱི་ཟླ་དང་པོ་ཚེས་དང་པོ་དེ་གི་ད་བཀྲ་ཤིས་བདེ་ལེགས་ཞུ་ག་ཕུལ་ག་བྱས། དེ་ནས་ད་ངའི་མི་ཚེ་ད་དམིགས་བསལ་གང་ཡང་མི་འདུག་ངས་དྲང་མོ་ཡིན་ན་རོགས་ལ། ལགས་སོ། ངའི་སྐྱེས་ཡུལ་ད་ཨིང་ལན་རེད། ལགས་སོ། དབྱིན་ཇི་ལུང་པ་ད་དབྱིན་ཇི་ངོ་མ་རེད། ལགས་སོ། དབྱིན་ཇི་ནས་དབྱིན་ཇི་རེད་བ། དབྱིན་ཇི་ནས་དབྱིན་ཇི་རེད་ཤག་མཚན་ཉིད་སྦྱང་མཁན་ཡིན་ན་དབྱིན་ཇི་མཚན་ཉིད་པ་ཡིན་ལབ་ཆོག་གི་རེད་བ། ལགས་སོ། དེ་འདྲ་ཡིན་ཙང་ད་ངའི་སྐྱེས་ཡུལ་ཨིང་ལན། ཨིང་ལན་ནང་གི་ད་ལྷོ་ཕྱོགས་རེད་ཤག་རྦད་དེ་ལྷོ་ཕྱོགས་རེད། ཨ་ནི་རྫོང་དེ་ས་སིག་སི་རེད། ཨ་ནི་གྲོང་ཁྱེར་བྷྲའི་ཊོན་རེད། ལགས་སོ། དེ་ནས་ད་ང་སྐྱེས་ཚར་ནས་དེ་ནས་ཡང་ད་སློབ་གྲྭ་དེ་དབྱིན་ཇི་གི་ཨ་ནི་སྤུ་གུ་ནང་བཞིན་ད་སློབ་གྲྭ་ལ་ཕྱིན་པ་རེད་བ་ལ། ལགས་སོ། དེ་ནས་ངའི་སློབ་ཚན་ད་ཧ་ལམ་ཡག་པོ་མ་རེད། ཧ་ལམ་ཡང་སྡུག་པོ་མ་རེད། འབྲིང་འདྲ་པོ་ཞིག་རེད་ཤག་དེ་ནས་མཐོ་རིམ་ལ་ག་ས་དེ་སློབ་གྲྭ་ལོ་ང་ཚོ་སློབ་གྲྭ་དང་ཨ་མེ་རི་ཀ་དང་ད་ཨོ་སི་ཀྲེ་ལི་ཡ་མི་ཤེས། དེ་ཡིན་ན་ཡང་ཨ་མེ་རི་ཀ་སློབ་གྲྭ་དང་འདྲ་གི་མི་འདུག་ང་ཚོ་ལོ་16བར་དུ་རེད་ཤག་དེ་ནས་ང་ཐོན་ཚར་ནས་དེ་ནས་ང་མཐོ་རིམ་སློབ་གྲྭ་ལ་ཕྱིན་པས། ལགས་སོ། དེ་མཐོ་རིམ་སློབ་གྲྭ་ནང་གི་ཨིན་ཇི་ནི་རིང་ཅིག་སྦྱངས་པས། ལོ་20བར་དུ། དེ་ནས་ད་དེ་ཆ་ཚང་དེ་ནས་ད་ག་རེ་ཟེར་དགོས་རེད་ད། ད་ཐག་ཆོད་ས་ར་ལ་ད་ཨ་ལེ། ཨིན་ཇི་ནི་རིང་ལབ་ན་ག་རེ་སྦྱང་དགོས་རེད་ནང་ལ། མོ་ཊ་གི་ཨིན་ཇི་ནི་རིང་། ཨ་ལེ་ལགས་སོ། ད་དེ་ནས་ས་ད་དེ། མཐོ་རིམ་ད་ག་རེ་ཟེར་དགོས་རེད། མཐོ་རིམ་སློབ་གྲྭ་ནང་དུ་ད་སྐབས་དེ་ལ་ཡ་དབྱིན་ཇི་ལུང་པ་ལ་ད་ག་རེ་ཟེར་དགོས་རེད། 80གི་ལོ་ངོ་རེད་བ། དེ་ནི་སྐབས་དེ་ལ་ཡ་ང་རང་ཚོའི་ད་ཆུང་ཆུང་ལབ་ན་འགྲིག་ད་ཁག་མེད་འགྲོ། ད་ཏོག་ཙམ་དཀའ་ལས་ཡོད་རེད། ད་སྤྱིར་བཏང་གི་དབྱིན་ཇི་ལུང་པ་ལ་ཡ་ཡིན་སྐོར་ལ་ཡ་དེ་ནི་ད་དཀའ་ལས་ད་ཤུན་པ་དེ་ཚོ་ད་དཀའ་ལས་དེ་ཆེན་པོ་ཅིག་ཡོད་ས་རེད་དྲན་གྱི་འདུག་དེ་ནས་ད་ང་ཚོ་ག་བ་ད་ལྟ་བསམ་པ་ལ་ཆ་མ་འགྲིག་པ་འདྲ་པོ་དེ་འདྲ་མཐོང་བསྡད་ཀྱི་ཡོད་པ་ཡིན་ཙང་། ད་ང་རང་ཚོའི་གི་ད་ག་ལེ་དེ་ལ་ཡ་ཨ་ནི་ཕར་ཟེར་ཡ་མེད་ན་ཕར་བསྡད་ཡ་ཐུབ་ཡ་གི་ད་ལམ་ལ་ང་ཚོ་འཚོལ་གྱི་རེད་བ། རེད། ང་རང་གཅིག་པུ་མ་རེད། ང་ཚོ་ངོ་ཤེས་མང་པོ་ཡོད་རེད། དེ་ནས་ང་ཆུང་ཆུང་ལས་ཞབས་ཕྱོགས་ཀྱི་ཅ་ལག་ལ་དབྱིངས་ཡོད་པ་ཡིན་ཙང་། དེ་ནས་ཞབས་ཕྱོགས་ལ་ཡ་དེ་ནས་དེ་ཆོས་ལུགས་ག་རེ་ག་རེ་ཡོད་མེད་ང་ཚོ་གཅིག་ཟེར་གི་རེད་བ། རེད་རེད་རེད། ད་ཆོས་ལུགས་ཡིན་ན་འདྲ་ད་དེ་ག་རེ་ཟེར་དགོས་རེད། དེ་ཨིན་ཇི་སྐད་ལ་new age འདྲ་པོ་ཡོད་རེད་བ། རེད་རེད་རེད། ད་ང་ཚོ་གཅིག་ཟེར་གི་ཡོད་རེད་བ། རེད་རེད། གཅིག་ད་གཅིག་མ་འགྲིག་པ་འདྲ་བོ་དེ་གི་ཚོར་བ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། ད་དེ་ཕར་དག་ཡག་གི་ཆེད་དུ་ལ་ཡ་དེ་ནས་ང་ཚོ་གཅིག་ཟེར་གི་རེད་བ། དེ་ནས་ངས་ད་དེབ་ཅིག་ད་མེ་ཌི་ཊེ་ཤན་གི་སྐོར། སྒོམ་གྱི་སྐོར། སྒོམ་གྱི་སྐོར། དེབ་ཅིག་རག་སོང་། དེ་ང་མགོ་ནས་མཐའ་བར་དུ་ཆ་ཚང་ཀློག་མྱོང་། ད་ཧ་ལས་ཡག་པོ་འདུག་ད་སྒོམ་ག་འདྲས་རྒྱག་དགོས་ཡོད་མེད་དེ་མིག་བཙུམ་ཨ་ནི་དེ་ནི་ད་ག་འདྲས་ཡིན་ན། དེ་གི་བསམ་བློ་ཞིག་ཡོད་རེད་བ་ལ། དབྱིངས་འདྲ་བོ་ཞིག་སླེབས་དགོས། དེ་འདྲ་བོ་རེད་ཤག་ལ་རེད། དེ་ནས་ང་ལོ་ཕལ་ཆེར་17་18ཀྱི་རིང་ལ་ཡ། ང་ཕྲུ་གུ་ཏོག་ཙམ་བག་ལ་རེད་དེ་སྐབས་ལ། ཆང་མང་པོ་འཐུང་མཁན་རེད་ཤག་དེ་འདྲ་ས་ད་ང་ཏོག་ཙམ་ར་བཟི་ཡོད་འགྲོ། དེ་ནས་དེབ་ཀྱི་ཚོང་ར་ལ་ཕྱིན་པ་ཡིན། དེ་ནས་ང་ཚོ་ཨིན་ཇི་གཏམ་ཡོད་རེད། Don't judge a book by its cover. ཅི་གསུངས་ཡོད། རེད་བ། ནང་དོན་དོན་དག་དེ་ག་རེ་ཡོད་རེད་ཟེར་ན་དེ་དེབ་ཀྱི་རྒྱབ་ཤོག་ཡོད་རེད་བ་ལ། དེ་ལྟ་ན་དེ་ནི་ནང་གི་བརྗོད་བྱ་དེ་ནི་ག་རེ་ཡོད་མེད་ཧ་གོ་ཐུབ་ཀྱི་མ་རེད། ཧ་གོ་སྲིད་ཀྱི་མ་རེད། སྲིད་ཀྱི་མ་རེད་ཟེར་བ་རེད། ཧ་གོ་སྲིད་ཀྱི་མ་རེད། ག་རེ་ཟེར་ན་དེ་མདུན་ལ་ཡ་དེ་ནི་དཔེར་ན་མེ་ཏོག་སྙིང་རྗེ་པོ་ཡོད་པ་འདྲ་བོ་དེ་ནང་ལོགས་ལ་དེ་སྒྲུང་དེ་ནི་དཔེ་ངན་པ་ཡོད་སྲིད་ཀྱི་རེད་བ་ལ། རེད། དེ་འདྲ་ས་དེ་ཕྱི་ལ་ཡ་དེ་ནི་དཔེ་རྫིག་པོ་ཡིན་མདོག་མདོག་བྱས་ན་དེ་ནང་ལོགས་ལ་དེ་ག་རེ་ག་རེ་ཡོད་མེད་དེ་དེ་མཚོན་ཐུབ་ཀྱི་མ་རེད། མཚོན་ད་ག་རེད། ཨ་ནི། མཚོན་ཐུབ་ཀྱི་མ་རེད། དེ་རིང་སང་ང་དེ་ཏོག་ཙམ་ར་བཟི་ནས་དེ་དེབ་ཀྱི་ཚོང་ར་ནང་འགྲོ་དུས། དེ་ནས་ང་དེ་རྗེས་སུ་མ་འགྲོ་ནས་དེབ་ཅིག་འདུག་ལ། དེབ་དེ། Buddhist Handbook by John Snelling. དེ་ལ་རྒྱལ་བ་འོད་དཔག་མེད་ཀྱི་སྐུ་ཐང་ཞིག་ཡོད་རེད། དེབ་ཀྱི་སྐུ་ཐང་། སྙིང་རྗེ་པོ་ཞེ་པོ་ཅིག་མདུན་ཤོག་ལ། ཨོ་མདུན་ཤོག་ལ། དེ་ལྟ་དུས་ཙམ་པ་ལ་ཨོ་དེ་སྙིང་རྗེ་པོ་ཞེ་པོ་ཅིག་ནི་ངས་ཉོས་ཡིན། ད་འདི་ངའི་པོ་ཀེ་ཊི་ནང་དུ་བཙུགས། དེ་ནས་ང་17ནས་20བར་དུ་དེ་དགའ་བ་སྤྲོ་ནས་འདི་ཁྱེར། སྐབས་རེ་ཀློག་གི་ཀློག་གི་ཀློག་གི་བྱས། དེ་ནས་ང་ལོ་19་18་19། དེ་ནས་ང་ད་དབྱིན་ཇི་ལུང་པ་ལ་ཕལ་ཆེར་བསྡད་ཐུབ་ས་མ་རེད་དྲན་སོང་། དེ་ཚོར་བ་ཤུགས་ཆེན་པོ་བྱུང་སོང་། དེ་ནས་ངས་ཅ་ལག་ཆ་ཚང་བཙོངས་ནས། དེ་ནས་ངས་ཊི་ཀེ་ཊི་ཉོས། གནམ་གྲུ་ཊི་ཀེ་ཊི་དེ། འཛིན་བྱང་ཉོས། དེ་ནས་ང་བེང་ཀོག་ལ་ཕྱིན་པ་ཡིན། དེ་ནས་ང་བེང་ཀོག་ལ་ཐའི་ལེན་ནང་ཟླ་བ་གཉིས་གསུམ་བསྡད་པ་ཡིན། ལགས་སོ། དེ་ནས་ང་རི་པིན་ལ་ཕྱིན་པ་ཡིན། དེ་རི་པིན་ལོ་བཞི་བསྡད་པ་ཡིན། ལ་ཇ་པན་རེད། ཇ་པན་ལ་ལོ་བཞི་བསྡད་པ་ཡིན། ད་ཇ་པན་ནང་གི་དེ་ནས་ངའི་ཨ་ནི་བོད་པའི་དགེ་རྒན། རྒན་བསོད་ནམས་རྒྱལ་མཚན་དང་རྒན་དཀོན་མཆོག་སྲི་ཐར་རྣམ་པ་གཉིས་མཇལ་མྱོང་། དེ་ནས་ཉི་ལྕང་རིན་པོ་ཆེ། ཉི་ལྕང་རིན་པོ་ཆེ། ད་ཁོང་རྣམ་པ་དེ་མཇལ་མྱོང་། དེ་ནས་གཙོ་བོ་དེ་རྒན་དཀོན་མཆོག་ག་ཟེར་བསོད་ནམས་རྒྱལ་མཚན་དང་རྒན་དཀོན་མཆོག་སྲི་ཐར་རྣམ་པ་གཉིས་ཀས་ང་ཚོ་བོད་ཡིག་ཏོག་ཙམ་གསུངས་པ་རེད་ལ། ད་ང་ཚོ་སྦྱངས་རེད། ཏོག་ཙམ་བསླབས་པ་རེད། དེ་ནས་ང་ཚོ་ད་ནང་ཆོས་ངོ་སྤྲོད་འདྲ་བོ་དེ་གནང་བ་རེད་ཤག་ད་རི་པིན་ནང་གི་ཨ་ནི་ནང་ཆོས་ཡོད་རེད། ཡོད་རེད། མེད་པ་མ་རེད། ད་འདི་ཡང་ཏོག་ཏོག་སྦྱངས་མྱོང་། དེ་ནས་ལོ་1992གི་རིང་ལ་ཡ་དེ་ནས་ང་ད་ཕལ་ཆེར་རྒྱ་གར་བལ་ཡུལ་འབྲས་ལྗོངས་འབྲུག་ལ་སོགས་པ་འདྲ་ས་དེ་འགྲོ་ཐུབ་ན་ཟེར་གི་བསམ་བློ་ཤུགས་ཆེན་པོ་བྱུང་སོང་། སྐབས་དེ་ལ་ང་ཚོ་ད་ག་རེ་ཟེར་དགོས་རེད། བོད་ལ་ད་འགྲོ་ཆོག་གི་མ་རེད་བ་ལ། རེད། ཕྱི་རྒྱལ་མི་ཡིན་ཙང་། རེད། ང་ཚོ་འགྲོ་ཆོག་གི་མ་རེད། ད་བོད་ལ་འགྲོ་མ་ཐུབ་པ་རེད། དེ་འདྲ་ཡིན་ཙང་ད་རྒྱ་གར་ལ་འགྲོ་ཐུབ་ན་དྲན་སོང་། དེ་ནས་ང་ཕལ་ཆེར་ལོ་23ཡིན་ན་དེ་ནས་ཡང་ཇ་པན་ནང་གི་ཅ་ལག་ཆ་ཚང་བཙོངས་ནས་ད་གནམ་གྲུ་ཊི་ཀེ་ཊི་གསར་པ་ཞིག་ཉོས། དེ་ནས་ང་རྒྱ་གར་ལ་ཕྱིན། འོ་འདུག་སེ་རེད། དེ་ཁྱེད་རང་ད་ལྟ་འཇར་པན་ནས་ག་ཚོད་བཞུགས་ཡིན། ལོ་བཞི། ལོ་བཞི། ཨོ་ལགས་སོ། དེ་ནས་ད་ཅིག་ཚུར་རྒྱ་གར་ཕེབས་པའི་ཁྱེད་རང་དེ་དེ་ནས་དངོས་གནས་ཀྱི་ད་བོད་ཡིག་བོད་སྐད་སྦྱང་ང་འགོ་བཙུགས་རེད་བ། རེད། དེ་འདྲ་ཡིན་དུས་དེ་བོད་ཡིག་བོད་སྐད་སྦྱང་ང་དེ་གལ་འགངས་ཆེན་པོ་ཡིན་པ་འདྲ་བོ་ག་རེ་བྱས་ནས་ཚོར་སོང་། ད་ཁྱེད་རང་ནང་ཆོས་སྦྱང་ང་ལ་ཡིན་གཅིག་མིན་གཅིག་ད་དེའི་བརྒྱུད་རིམ་འདྲ་བོ་ད་ཅིག་གསུངས་རོགས། ད་ཕྱོགས་གཅིག་ནས་དེ་ང་ལ་ད་དཀའ་ལས་མེད་པ་མ་རེད། ཡ། དཀའ་ལས་ཡོད་རེད། ཡོད་རེད། ཡིན་ན་ཡང་ད་དངོས་གནས་དྲང་གནས་ཁྱེད་རང་གི་སྔོན་མ་གསུང་ཡིན་ནང་བཞིན་ད་ང་ཚོ་དགེ་སློང་མ་ཐུ་ལ་ཨ་ནི་སྦྱིན་པ་དང་ད་ ད་ཨེ་རིག་པད་མ་ཀུན་བཟང་དང་ཁོང་རྣམ་པ་ལོ་ཙཱ་དངོས་རེད། ད་ཁོང་རྣམ་པ་ཨ་ནི་60ལོ་ངོ་70ལོ་ངོ་ལ་ཡ་རྒྱ་གར་ཡོང་དུས། དེ་ནས་བོད་སྐད་དང་བོད་ཡིག་གི་སློབ་དེབ་གང་ཡང་ཡོད་མ་རེད་ལ། ཁོང་ཚོ་དངོས་གནས་དཔའ་བོ་ཆེན་པོ་རེད་ཤག་ང་རང་ཚོ་ལ་ཡིན་ན་བཀའ་དྲིན་ཤིན་ཏུ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ཁོང་རྣམ་པ་དེ་ཤིང་རྟ་འདྲ་བོ་རེད་བ་ལ། རེད། ཤིང་རྟ་སྲོལ་འབྱེད་འདྲ་བོ་རེད་བ་ལ། དེ་ཁོ་ཚོ་གི་བཀའ་དྲིན་ལ་བརྟེན་ཏེ་དེ་ནས་ང་རང་ཚོ་གི་ད་སློབ་དེབ་ཁ་ཤས་ཁ་ཤས་ཡོད་རེད། ཡིན་ནའང་ད་དཔེར་ན་སྐབས་དེ་ལ་ཡ་གི་དྷ་རམ་ས་ལ་ཨ་ནི་དཔེ་མཛོད་ཁང་ནང་གི་བདེན་དོན་གྱི་བོད་ཡིག་དེབ་གཉིས་དེ་ཡོད་ས་རེད། དེ་ནས་རྡོ་རྗེ་གླིང་ཕྱོགས་ལ་ཡང་དེ་སློབ་དེབ་གཅིག་ཡོད་ས་རེད། དེ་ནས་ཨ་མེ་རི་ཀ་ནང་གི་ལོ་ཙཱ་དངོས་སེ་ར་ཧ་ཏིང་ལགས་བཀའ་དྲིན་ཆེན་པོ་རེད་ཟེར། མོ་རང་ཡང་བོད་ཡིག་གི་སློབ་དེབ་མཐུག་པོ་མཐུག་པོ་ཅིག་བཟོས་རེད་ལ། ད་ང་ཚོ་ད་ཨ་ར་ཏ་ར་བ་ལ་ད། རེད་རེད་རེད། ང་ཚོ་དེང་སང་ནང་བཞིན་དེ་ནས་ལས་སླ་པོ་མ་རེད་བ། འཕྲུལ་དེབ་ཡོད་མ་རེད། འཕྲུལ་དེབ་ཡོད་མ་རེད། དེ་ནས་རྣམ་གྲངས་ཡང་ཉུང་ཉུང་རེད། རེད། རེད། ང་ཚོ་དེ་ཨ་ར་ཏ་དེ་རག་ན་དེ་ནས་ཕོ་ཊོ་ཀོ་པི་རྒྱབ་དགོས་རེད་བ། རེད། དེ་ནས་དཀའ་ལས་རྒྱབ་དགོས་རེད་ཤག་ད་གཙོ་བོ་དེ་ཨ་ར་ཏ་དགོས་རེད་བ་ལ། རེད་རེད་རེད། ག་བ་ནས་འཚོལ་དགོས་ཡོད་མེད་དེ་ང་ཚོ་དཔེ་ཆ་ཚོང་ར་ཡོད་མ་རེད་བ། རེད། དེབ་ཀྱི་ཚོང་ར་ད་དཀོན་པོ་རེད་ཤག་རེད་བ་ལ། འདི་འདྲའི་ས་ང་རང་ཚོ་གི་ད་དཀའ་ལས་ཆེ་ཤོས་དེ་ག་རེ་རེད་ཟེར་ན་ད་སློབ་དེབ་རེད། དེ་ནས་དགེ་རྒན་འཚོལ་ཡ་འགྲོ་གི་རེད། དེ་ནས་སློབ་ཚན་དེ་ཡོད་མེད་ལྟ་ཡ་བྱེད། འདི་འདྲའི་ས་ད་ང་ལ་ད་ལོ་ཇ་པན་ལ་རི་པིན་ལ་ལོ་བཞི་བསྡད་དུས། དེ་ནས་དབྱིན་ཇིའི་དགེ་རྒན་གི་ད་ག་རེ་ཟེར་ལས་ཀ་བྱས་པ་རེད་བ། རེད། དེ་ནས་ས་ད་ང་རང་ཚོ་གི་སྐད་རིགས་གཅིག་ཕར་ལབ་ཤེས་ན་ཨ་ནི་སྦྱང་ཤེས་པའི་སྐད་ཆ་རེད་བ། ཨོ་དེ་རེད། དེ་འདྲ་ཡིན་ཙང་ད་ང་ལ་ཡ་རྒྱ་གར་སླེབས་དུས་ཙམ་པ་ལ་ཡ་བོད་ནས་གསར་འབྱོར་མང་པོ་ཡོད་རེད། ད་ཁོང་རྣམ་པ་ང་ལ་བཀའ་དྲིན་ཆེན་པོ་རེད་ཤག་ཨོ་ལགས་སོ། གང་ཡིན་ཟེར་ན་ང་གསར་པ་རེད་བ། རེད། ད་ཁོང་རྣམ་པ་ཡང་གསར་པ་རེད་ཤག་རེད་རེད་རེད། ད་སྤྱིར་བཏང་ང་རང་ཚོ་གི་ད་རྒྱལ་ཁབ་གསར་པ་འཕོ་ཡོང་དུས་ཁྱེད་རང་མཁྱེན་མདོག་ཁ་པོ་རེད། རེད། ཨོ་སི་ཀྲེ་ལི་ཡ་ལ་འཕོ་ཚར་རེད་བ་ལ། རེད་ད། རེད་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་ད་རྒྱ་གར་ལ་འཕོ་ཚར་རེད་བ་ལ། ལགས་སོ། ང་དེ་དབྱིན་ཇི་ལུང་པ་ལ། དབྱིན་ཇི་ལུང་པ་ནས་ཐའི་ལེན་ལ། ཐའི་ལེན་ནས་ཇ་པན། ཇ་པན་ལ་དེ་ནས་རྒྱ་གར་སླེབས་ཚར་རེད། ད་རྒྱ་གར་ནང་གི་བོད་པའི་གཞིས་ཆགས་ལ་འགྲོ་བ་རེད་བ་ལ། རེད། དེ་ནས་བོད་པའི་གཞིས་ཆགས་ནས་ཡ་དེ་གསར་པ་རེད། རྒྱལ་ཁབ་གསར་པ་རེད། ཆ་ཚང་གསར་པ་རེད་བ་ལ། རེད་རེད། གསར་པ་གཉིས་འདྲ་བོ་རེད་ཤག་དེ་ནས་བོད་ནང་གསར་འབྱོར་བ་རྣམ་པ་ཚོས་ད་གོང་དུ་ཞུས་ནང་བཞིན་ཁོང་རྣམ་པ་ང་ལ་བཀའ་དྲིན་ཆེན་པོ་རེད་ཤག་གང་ཡིན་ཟེར་ན་ཁོང་རྣམ་པ་གསར་པ་རེད་ཤག་རེད། ཁོང་རྣམ་པས་དབྱིན་ཇི་མཁྱེན་འདོད་ཡོད་རེད། དབྱིན་ཇི་ད་ཁོང་ཚོ་སྦྱང་འདོད་ཡོད་རེད་བ་ལ། སྦྱང་འདོད་ཡོད་རེད། དེ་ནས་ང་བོད་སྐད་སྦྱང་འདོད་ཡོད། དེ་ནས་ཡ་ནུབ་ཕྱོགས་པ་དེ་ནས་བོད་སྐད་སྦྱང་འདོད་ཡོད་ན་ང་ཡིན་དེ་ཡིན། ང་ཚོ་རོགས་པ་བྱེད་དགོས་ཁ་ཆེ། དཔེ་བཀའ་དྲིན་ཆེན་པོ་རེད། ཁོང་ཚོ་སེམས་ཤུགས་ཡང་ཡོད་རེད། རེད། སེམས་ཤུགས་ཡོད་རེད། དེ་ནས་ང་རང་ཚོ་ཡང་བོད་ལ་ག་འདྲ་ཡོད་མེད་ང་ཚོ་དོ་སྣང་ཡོད་རེད་བ་ལ། རེད་རེད་རེད། བཀའ་མོལ་ཞུ་དུས་ཙམ་པ་ལ་ཡ་དེ་ནས་ད་བཀའ་མོལ་བཟོ་ཡ་མེད་པ་རེད་ཤག་ཁོ་ན་ལ་བཀའ་དྲིན་ཆེན་པོ་རེད་ཤག་ད་འདི་རེད་དྲན་གྱི་འདུག་དེ་ནས་ང་ཚོ་ཡ་གི་རྒྱ་གར་ནང་གི་ཡང་བོད་པའི་སློབ་གྲྭ་རྣམ་པ་ཚོས། དགེ་རྒན་རྣམ་པ་ཚོས། ཁོ་རྣམ་པ་ང་ལ་ཡང་བཀའ་དྲིན་ཆེན་པོ་རེད་ཤག་དངོས་གནས་གསུམ་དང་། བསམ་བློ་བཏང་དུས་ཙམ་པ་ལ་ཡ་དེ་ནས་ང་བོད་སྐད་སྦྱང་ས་རྡ་རམ་ས་ལ་རེད། ལགས་སོ། དྲང་མོ་ཡིན་ན། རེད། དེ་ནས་ང་ཚོ་རྡ་རམ་ས་ལ་སླེབས་དུས། དེ་ངའི་དགེ་རྒན་ཚོ་ད་རིག་གནས་སློབ་གྲྭ་རྒན་བློ་བཟང་རྒྱ་མཚོ་མཆོག་ལ། ད་ང་ཚོ་སྔོན་མ་སྐྱབས་རྗེ་འབྲི་གུང་པད་ནོར་རིན་པོ་ཆེའི་སྐོར་ལ་ཡང་སོ་ལོ་གི་ཏོག་ཙམ་བཀའ་མོལ་ཞུས་ཡིན་པ། ཁོང་ང་ལ་ཕ་ཚབ་འདྲ་པོ་རེད་ཤག་བཀའ་དྲིན་ཆེན་པོ་རེད་ཤག་ཧ་ལས་ཡ་རེད་ཤག་བསམ་བློ་བཏང་ན། དེ་ནས་ཁོང་ང་ལ་ཡ་དགེ་རྒན་ཅིག་བདམས་པ་རེད། དེ་ནས་ངས་གང་ཐུབ་ཐུབ། ང་རིག་པ་ཞེ་དྲག་ཡོད་མ་རེད། དེ་ཡིན་ནའང་ཁོང་དགེ་རྒན་ཅིག་བདམས། དེ་ནས་ངས་བོད་སྐད་གང་ཐུབ་ཐུབ་སྦྱངས་པ་ཡིན། དེ་ནས་སྦྱངས་ཚར་ནས་དེ་ནས་ང་རབ་བྱུང་བྱས། རབ་བྱུང་བྱས་ནས་དེ་ནས་ང་ཚོ་མཚན་ཉིད་ཀྱི་འཛིན་གྲྭ་འགོ་ཚུགས་པ་རེད། ད་འདི་དཀའ་ལས་མཚན་ཉིད་སློབ་གྲྭ་རང་གི་ནང་རེད། ལགས་རེད། ལགས་རེད། དེ་དཀའ་ལས་དེ་ག་རེ་ཡོད་རེད་ཟེར་ན། སྐབས་དེ་ལ་ང་བོད་སྐད་ཕལ་སྐད་ལ་ཡ་ཟླ་བ་དྲུག་མ་གཏོགས་སྦྱངས་མ་མྱོང་རེད་བ། ལགས་སོ་ལགས་སོ། སྐད་ཡིག་དེ་ཏོག་ཏོག་སྦྱངས་མྱོང་རེད་བ་ལ། ཡིན་ན་ཡང་ཕལ་སྐད་ཡོད་རེད་བ་ལ། ལགས་སོ། དེ་ཟླ་བ་དྲུག་མ་གཏོགས་ཕལ་ཆེར་སྦྱངས་མེད་པ་རེད། ལགས་སོ། ང་རྒྱ་གར་ལོ་དང་པོ་དེ་དུས་ཙམ་པ་ལ་དཔེ་ནད་པ་ཆགས་རེད་ཤག་ལགས་སོ། དེ་ནས་ད་ཁྱེད་རང་ད་མཁྱེན་གྱི་རེད་བ་ལ། ད་ཁྱེད་རང་ཚོས་མ་ཎི་ལུང་ཕུལ་དགོས་ཡོད་མ་རེད་བ། རེད་རེད་རེད། ད་མི་དགོས་ཡོང་ད་ཁམས་པ་གི་ད་མི་རེད། སྤྱན་རས་གཟིགས་ལ་མ་ཎི་ལུང་འདྲེན། དེ་ནས་ང་ཚོ་ད་ཕལ་སྐད་སྦྱང་དགོས་ག་གཅིག་བྱས། རེད། དེ་ནས་ཕྱིར་ནང་ཆོས་ཀྱི་ག་རེ་ཟེར་དགོས་རེད། ཡི་གེ་སྦྱང་དགོས་ག་གཉིས་བྱས། དེ་ནས་མཚན་ཉིད་ཀྱི་ཐུན་མོང་མ་ཡིན་པའི་གི་བཤད་ཚུལ་ཡོད་རེད་བ་ལ། རེད། དེ་ཡང་སྦྱང་དགོས་རེད། གསུམ་ཀ་མཉམ་འདྲེས་མ་བྱས། རེད། ཨོ་དེ་ག་ལས་བྱུང་སོང་། ཁྱད་པར་དུ་རྟགས་གསལ་བཏང་ཡག་གི་དེ། རྟགས་གསལ་བཏང་ཡག་དེ་སེམས་མེད་ཀྱི་ད་སྐད་ཆ་ཞིག་ཡོད་རེད་བ། རེད་རྟགས་གསལ་བཏང་སྲོལ་ཞིག་ཡོད་རེད་བ། རིགས་ལམ་གྱི་ད་སྐད་ལ་ཡ། ནི་ཡ་ང་ཚོ་ཁྲོམ་ལ་འགྲོ་དུས་ཙམ་པ་ལ་ཡ་དེ་ནི་སོག་པོ་དགེ་བཤེས་ནང་བཞིན་ཡོད་རེད་བ་ལ། དེ་ཧ་གོ་རེད་བ། སོག་པོ་དགེ་བཤེས་ཅིག་ཡོད་རེད་བ་ལ། ཨ་བེ་ཤི་དེ། དེ་སྒྲུང་ཅིག་ཡོད་རེད། སྒྲུང་ཅིག་ཡོད་རེད། ཡ་ཞིག་བཤད་དེ། སོག་པོ་དགེ་བཤེས་ཅིག་ཡོད་ས་རེད། ཨ་ནི། བོད་སྔ་སྔ་མ་ལ། གནའ་སྔ་མོ། གནའ་སྔ་མོ་རེད། ཨ་ནི། འདི་མགོ་མ་ཡིན་པ་འདྲ་མི་ཤེས་དེ་ཡིན་ན་ཡང་། ཁོ་རང་གིས་ད་སོག་པོ་ཁམས་ཚན་ལ་ཞུ་ག་བྱས་རེད་བ། དེ་ནས་ཁོ་རང་ཕྱི་ལོགས་ལ་དཔེ་ཁྲིད་ཞུ་ག་བྱས་དེ་ནས་སོག་པོ་ཁམས་ཚན་ལ་ཕར་བསུ་འགྲོ་ག་བྱས་རེད་བ་ལ། ད་ནི་དེ་ཁོ་རང་ཕལ་སྐད་མ་སྦྱང་ག་བྱས། ཡིན་ན་ཡང་དེ་ནས་དགེ་བཤེས་ཐོན་ཚར་ཡིན་ཙང་ཁོ་རང་གི་ཚད་མ་རིག་པ་གི་སྐད་ལ་སོགས་པ་ཞིག་ཡོད་རེད། རྟགས་གསལ་བཏང་སྟངས་དེ་ཤེས་པའི་སྐད་ཆ་རེད་བ། ཆོས་སྐད། རིགས་ལམ་གྱི་ད་སྐད་ད་ཤེས་ལེ་རེད་བ། ད་དེ་འདྲ་ཡིན་ཙང་ཁོ་གི་ལྷ་ས་བར་སྐོར་ལ་འགྲོ་དུས་ཙམ་པ་ལ་དེ་ནས་ཨ་ཅོ་ཅིག་ཡོད་རེད་བ་ལ། བ་ཅོ་གི་ཕྱུ་པ་བཙོང་གི་རེད་བ་ལ། ཕྱུ་པ། ཡ། ཨ་ཅག་ལགས་དེ་རྒྱུག་པ་ལ་གོང་ག་ཚོད་རེད། ཨོ་དགེ་བཤེས་ལགས་དེ་རྒྱུག་པ་མ་རེད་དེ་ཕྱུ་པ་རེད་ཟེར། དེ་སྐོར་སུ་འདི་རྒྱུག་པ་མ་ཡིན་པར་ཐལ་སོང་། ཁོ་དེ་ནང་བཞིན་ཆགས་མི་ཡོང་ང་ལ། ཕལ་ཆེར་ཟླ་བ་གསུམ་བཞི་ད་དེ་འདྲ་བོ་རེད་ཤག་མེད་འགྲོ། འདི་ནས་བཟུང་ད། དེ་གོང་དུ་བཤད་ནང་བཞིན་དེ་ནི་བོད་ཀྱི་མི་མང་ལ་ཡ་ད་བཀའ་དྲིན་ཆེན་པོ་རེད་ཤག་སྐབས་དེ་ལ། ང་ཚོ་ཆུང་ཆུང་རེད། དེ་ནི་ང་ཚོ་ད་བོད་སྐད་ད་གཙོ་བོ་དེ་བོད་སྐད་མ་ཡིན་པ་ང་ཚོ་ཆོས་ལ་དོ་སྣང་ཡོད་རེད་བ་ལ། ཨ་ནི་སྐད་རིགས་དེ་བོད་ཀྱི་སྐད་རིགས་བརྒྱུད་ནས་དེ་ང་ཚོ་ཆོས་སྦྱང་ཡ་རེད་ལ། ད་ང་ཚོ་མི་རྒྱུད་ཚོ་ རེད། ད་དེ་རེད་བ། ད་ཡིན་ན་ཡང་བོད་ཀྱི་སྐད་ཡིག་ཟེར་བ་དེ། དེ་འདྲའི་གི་ཆོས་སྦྱང་ཡ་རྐྱང་པའི་ཁོར་ཡུག་ལ་བེད་སྤྱོད་ཆེན་པོ་རེད་བ། རེད་ལ། སྤྱི་ཚོགས་ཐོག་ལ་ཡང་དེ་འདྲའི་གི་ད་བེད་སྤྱོད་ཆེན་པོ་ཡིན་མིན་ཅི་རིགས་རེད་བ། ད་ཡོད་དེ་ཚོང་ལས་དང་དཔལ་འབྱོར་དང་དེ་འདྲའི་ཁྱབ་ཁོངས་ནང་ལ་ནི་མང་པོ་ཡོད་མ་རེད་བ། དེ་སྐབས་སུ། ད་དེ་འདྲ་ཡིན་དུས་སོ་སོ་གི་སྦྱང་ཡ་སྐབས་སུ་ཡང་ཕྱོགས་གཅིག་ནས་དཀའ་ལས་ཡོད་རེད་བསམ་འདུག་རེད་ལ། ད་རྒྱ་གར་འདྲ་བོ་ཅིག་ཡིན་ནའང་དཔེར་ན་རྡ་རམ་ས་ལ་དང་གཞིས་ཆགས་ཀྱི་ཁོར་ཡུག་དེ་ག་དང་དགོན་པའི་ཁོར་ཡུག་བརྒལ་སོང་ན་ཡང་བེད་སྤྱོད་ཐུབ་ཀྱི་མ་རེད་བ། རེད་རེད། དེ་འདྲ་ཡིན་དུས་གི་ཁྱེད་རང་གི་སྦྱང་བའི་བརྒྱུད་རིམ་ཁྲོད་ལ་དམིགས་བསལ་གྱི་དཀའ་ལས་འཕྲད་སོང་ངས། དེ་གོང་དུ་བཤད་ནང་བཞིན་དེ་ནི་ང་ཚོ་སློབ་དེབ་ཁ་ཡོད་མ་རེད་བ། ད་དེའི་རིགས་དེ་རེད་བ། གཅིག་གཅིག་ཅིག་ཡོད་རེད་བ། དེ་ནི་ང་རང་ཚོ་གི་དེ་ནི་གཅིག་ག་རེ་མ་རེད། ད་ལྟ་ང་ཚོ་གི་ད་བརྡ་སྤྲོད་ཀྱི་འགྲོས་གཅིག་ཡང་ཁོ་རང་གི་སྒྲིག་གཞི་གཅིག་ཡོད་རེད་བ། ད་སྔོན་འཇུག་རྗེས་འཇུག་དག་ཆ་གཅིག་དེ་ཚོའི་རིགས་དེ་མགོ་རྙོག་པོ་ཚོར་སོང་། སྤྱིར་བཏང་གི་དཔེར་ན་ང་རང་ཚོ་ཨིན་ཇི་སྐད་ལ་གྷི་ར་མར་ཟེར་གི་ཡོད་རེད་བ། ད་གྷི་ར་མར་ཟེར་ཡ་དེ་དེ་ནི་བོད་སྐད་ནང་བརྡ་དག་རེད་བ། བརྡ་དག་ཟེར་གི་རེད་བ། ཁ་ཤས་ཀྱིས་ད་སུམ་རྟགས་རེད། སུམ་རྟགས་དེ་ཁོ་བ་ཏག་ཏག་བབ་གི་མ་རེད་བ། ག་ད་དེ་རེད་ལ། བརྡ་དག་དེ་ཡག་ས་རེད་བ། བརྡ་དག་སུམ་རྟགས་ཟེར་ན་ཁོ་རང་གཞུང་ལ་གོ་འགྲོ་ཡ། གཞུང་གི་གོ་འགྲོ་ཡ་རེད་བ། དེ་ཡིན་ཙང་བརྡ་དག་ཟེར་ཡ་དེ་ཡང་། བརྡ་དང་དག་ཆ། ཨིན་ཇི་གི་གྷི་ར་མར་དེ། ད་ང་ཚོ་ཨིན་ཇི་སྐད་ལ་སིན་ཊེག་སི་ཡོད་རེད་བ་ལ། དེ་ཚིག་རིང་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད་ད། མི་འདྲ་བ་ཡོད་པ་ཡིན་ཙང་ད་དེ་ཡང་། དེ་ག་རེ་ཟེར་དགོས་རེད། བྱ་བ་བྱ་བའི་ཡུལ་དེ་བྱ་ཚོད་ཚིག་ཡོད་རེད་བ་ལ། རེད་རེད། དེ་ང་ཚོ་མི་འདྲ་བ་ཡོད་པ་ཡིན་ཙང་དེ་སྒོམ་དགོས་རེད་བ་ལ། རེད་རེད། དེ་ནི་བྱ་ཚིག་དེ་ཚོ་ལ་ཡ་དེ་ཏོག་ཙམ་མི་འདྲ་བ་ཡོད་པ་ཡིན་ཙང་དེ་ཡང་ཏོག་ཏོག་སྦྱང་དགོས་པ་བྱས། ད་དེ་ཡང་སྒོམ་དགོས་རེད་བ། རེད། སྒོམ་དགོས། ད་སྒོམ་དུས་ཙམ་པ་ལ་ཡང་དེ་ནས་དཀའ་ལས་བྱུང་སོང་། ལགས་སོ་ལགས་སོ། ད་དེ་ཡང་ཁྱེད་ཀྱིས་དཔེ་གནད་འགག་གསུངས་སོང་། སྐད་ཡིག་ཟེར་བ་དེ་གི་གནད་འགག་གཙོ་བོ་ཞིག་དེ་སྒོམ་ཡག་གི་དེ་རེད་འདུག་རེད་ལ། ད་རེད། རིག་པའི་གཞུང་ལུགས་སྦྱང་ཡ་དེ་མ་ཡིན་པར་རང་བཞིན་གྱི་སྒོམ་དགོས་ཡ་ཞིག་ཆགས་སྒོམ་དགོས་ཡ་རེད། ད་སྤྱིར་བཏང་ངའི་བསམ་པ་ལ་དེ་རེད་ད། སྐད་ཡིག་སྦྱང་དུས་ཙམ་པ་ལ་ཡ་དེ་ནས་ད། ད་ཚན་རིག་པ་དེ་ཚོ་ད་ངོ་མ་གི་ད་ཆེད་ལས་ལ་རག་ལས་ཀྱི་རེད་ཟེར། དེང་སང་གི་ཨ་མཆོག་ལ་རག་ལས་ཀྱི་ཟེར། རག་ལས་ཀྱི་རེད་ཟེར་གྱི་རེད་བ། ད་དེ་འདྲ་ཡིན་ཙང་ད་ང་རང་གི་བསམ་ཚུལ་ལ་དེ་ནི་མི་གི་གཤིས་ཀ་ལ་རག་ལས་ཀྱི་རེད་དྲན་གྱི་འདུག་ཨོ་ལགས་སོ། ཁ་ཤས་ཀྱིས་དེ་ནི་ཁ་བདེ་བོ་རེད་ཤག་ཨ་མཆོག་མ་བདེ་བ་རེད། ཁ་ཤས་ཨ་མཆོག་བདེ་བ་རེད། ཁ་ནི་མ་བདེ་བ་རེད། དེ་སྣ་ཚོགས་ཡོད་རེད་བ་ལ། རེད། དེ་འདྲ་ཡིན་ཙང་དེ་ངའི་བསམ་པ་ལ་དེ་ང་ཚོ་ད་གལ་ཏེ་ག་རེ་ཡིན་ན་ཡང་དེ་ནི་ད་ཚིག་དེ་ཚོ་དང་པོ་ཤེས་དགོས་རེད་བ། རེད། ཤེས་ཚར་ན་སྒོམ་དགོས་རེད། རེད། དེ་ནི་བཤད་ཚུལ་ལ་ཁ་བདེ་བོ་ཡོང་དུས་སྒོམ་དགོས་རེད་བ། ཡང་བསྐྱར་སྒོམ་དགོས་རེད་བ། དེ་འདི་ཡིན་ཙང་ད་ང་རང་ཚོ་གི་ཀླད་པའི་ནང་གི་ད་ནི་ད་ག་རེ་ཟེར་དགོས་རེད། ཀླད་པའི་ནང་གི་ད་ག་རེ་ཟེར་དགོས་རེད། ད་གལ་ཏེ་གི་སྦྱང་ཚུལ་སྦྱང་ནད་འདྲ་བོ་དེ་འདྲ་ཞིག་ཡོད་སྲིད་ཀྱི་རེད་བ། ལགས་སོ། ཁ་ཤས་ཀྱི་སེམས་ནད་རེད། དེ་ལ་དེ་འབད་བརྩོན་བྱེད་ཐུབ་ན་དེ་ནི་སྐད་རིགས་འདྲ་མི་འདྲ་མང་པོ་ཤེས་ཐུབ་ཀྱི་རེད་ཟེར་གྱི་རེད་བ། རེད། ད་དེ་ལ་ཡ་དེ་ནི་ལུས་རྩལ་ནང་བཞིན་དེ་ནི་འཚོལ་དགོས་ཀྱི་རེད་བ། སྦྱང་དགོས་ཀྱི་རེད་བ། རེད། དེ་འདྲ་ཟེར་ད་ང་ཚོ་བོད་སྐད་སྦྱང་དུས་ཙམ་པ་ལ་ད་སྐད་རིགས་ད་གཞན་ནང་བཞིན་དེ་ནི་སྒོམ་དགོས་རེད། སྒོམ་དུས་ཙམ་པ་ལ་ཡ་དེ་ནི་རོགས་པ་ལ་བརྟེན་དགོས་ཀྱི་རེད་བ། རེད། དེ་ནི་ཀློག་དེབ་གང་མང་མང་ཡོད་ན་ཕན་ཐོགས་ཀྱི་རེད། ད་བོད་སྐད་ཡང་དཀའ་ལས་གཅིག་ལ་ག་རེ་ཡོད་རེད་ཟེར་ན། དཔེར་ན་ཨིན་ཇི་མི་གཅིག་དཔེར་ན་ཁྱེད་རང་འདྲ་བོ་ཨིན་ཇི་སྐད་སྦྱང་དུས་ཙམ་པ་ལ་ཡ་དེ་ནི་ ཨིན་ཇི་སྐད་ནང་གི་ཨིན་ཇི་སྐད་ཡིག་ནང་གི་ཨ་ནི་ཕྲུ་གུ་ཆུང་ཆུང་གི་སློབ་དེབ་གང་མང་མང་ཡོད་རེད་བ་ལ། ད་དེ་ཚོ་ཀློག་ན་དེ་ནི་ཨིན་ཇི་གི་ཕྲུ་གུ་ནང་བཞིན་དེ་སྐད་ཡར་རྒྱས་འགྲོ་གི་རེད་བ། རེད། ལས་དང་པོ་པ། ལས་དང་པོ་པ་ནས་གཉིས་པ་གསུམ་པ་བཞི་པ་ལ་སོགས་པ་དེ་ཚོ་ཡར་འགྲོ་གི་རེད་བ། དེ་བོད་སྐད་ནང་ལ་དེ་འདྲ་ཡོད་མ་རེད། ཕྲུ་གུ་ཆུང་ཆུང་གི་ད་སློབ་དེབ་དེ་ཚོ་ད་ཡོད་ན་ཕན་ཐོགས་ཆེན་པོ་རེད་དྲན་གྱི་འདུག་དེ་སྐད་ཡིག་སྦྱང་སྟངས་ལ་ཡ་དེ་ནས་དེ་ངེས་པར་དུ་དགོས་ཀྱི་རེད་ལ། ལགས་སོ། ད་དེང་སང་ད་བོད་ཕྱི་ནང་གཉིས་ཀྱི་ད་ཐ་སྙད་བེད་སྤྱོད་བྱས་ན་དེ་ནི་ང་ཏོག་ཏོག་བོད་ནང་གི་ཨ་ནི་ཁྲེང་ཏུའུ་དང་ཟི་ལིང་པར་ཁང་ལས་ཨ་ནི་ཕྲུ་གུ་ཆུང་ཆུང་གི་སྒྲུང་དེབ་ཏོག་ཏོག་གཟིགས་མྱོང་ལྟ་མྱོང་། ལགས་སོ་ལགས་སོ། དེ་ནི་རྒྱ་གར་ནང་གི་ད་གཅིག་གཉིས་མ་གཏོགས་ཞེ་དྲག་མང་པོ་མཐོང་མ་མྱོང་། ད་ལགས་སོ། སོ་སོའི་གི་སྐད་རིགས་སྐྱོབ་དགོས་དུས་ཙམ་པ་ལ་ཡ་དེ་ནི་ད་ཕྲུ་གུ་ཆུང་ཆུང་དེ་ཚོ་དེ་དབྱིངས་ཡོད་ན་དེ་རེད། གནད་འགག་ཆེན་པོ་རེད་བ། དེ་རེད། དེ་ནི་དེ་ས་འདི་ཡོད་ན་དེ་ནི་ང་རང་ཚོ་གི་གཅིག་བྱས་ན་ད་ནི་རང་དོན་ཚ་པོ་སྐད་ཆ་རེད་ལ། ཡིན་ནའི་ཕྱི་རྒྱལ་མི་ལ་ཡ་དེ་ནི་སོ་སོའི་གི་ད་བོད་པའི་བོད་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་གི་ཨ་ནི་སྐད་རིགས་ལ་སོགས་པ་དེ་ཚོ་སྦྱང་འདོད་ཡོད་ན་ཕྲུ་གུ་ཆུང་ཆུང་གི་སྒྲུང་དེབ་ཡོད་ན་སྦྱང་བདེ་བ་རེད་ལ། དེ་གནད་འགག་ཆེན་པོ་རེད། དེ་རེད། ད་དེང་སང་དཔེར་ན་བོད་ནང་ལ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པ་འདྲ་ཡིན་ན་ཆེད་དུ་ད་ཚོགས་པ་བཙུགས་ནས་ར། ད་ལྟ་རེད། དེ་འདྲ་ཡིན་དུས་བོད་གི་དེ་གི་སྐད་དང་ཐ་སྙད་ལ་ཞིབ་འཇུག་བྱས་ནས་བོད་གི་སྒྲུང་མང་པོ་བཟོ་གི་འདུག་བ། ཏག་ཏག་རེད། ད་དེ་དགོས་ཀྱི་རེད། དེ་ཡིན་ས་རེད། དཔེ་དགོས་ཀྱི་རེད་ཤག་དེ། དེ་སྐད་ཡིག་ཡུན་རིང་དུ་གནས་དགོས་ན་བོད་གི་ལས་སླ་བོ་སྦྱང་ཐུབ་རེད། རེད། གནད་འགག་རེད་བ། མ་གཏོགས་ཨ་ཚུགས་ཀྱི་ཁ་ཕོ་རེད་དང་། རེད། དེ་གི་ལ་རྒྱ་རྐྱང་པ་གི་སྦྱང་ཐུབ་ཀྱི་མ་རེད་བ། རེད་ལ་རེད། ང་གི་ཁོ་རང་ཐབས་ལམ་འདི་གཏོང་ ཐབས་ལམ་ཅིག་དགོས་ཀྱི་རེད་བ། དཔེར་ན་ང་རང་ཚོ་གི་ད་ཕྲུ་གུ་ཆུང་ཆུང་གི་སྒྲུང་དེབ། Aesop's Fables ལ་སོགས་པ་དེ་ཚོ་མང་པོ་ཡོད་རེད། ཕྲུ་གུ་དེ་ཚོ་སྦྱང་དུས་ཙམ་པ་ལ་ཡ་དེ་ནས་ད་སྐད་རིགས་གཅིག་པོ་མ་ཡིན་པ་སོ་སོ་གི་ཨ་ནི་ག་རེ་ཟེར་དགོས་རེད། ད་གཤིས་ཀ་ཡར་རྒྱས་བཟོ་ཡ་མི་ཡར་རྒྱས་བཟོ་ཡ་གི་ཨ་ནི་སྒྲུང་མང་པོ་ཡོད་རེད། རེད་རེད། ད་དེ་ཚོ་ལ་ཡ་དེ་ནས་ང་ཚོ་ད་འགྱུར་བ་ཐེབས་ཐུབ་ཀྱི་རེད་ལ། ལགས་སོ། ཡིན་གཅིག་མིན་གཅིག་ཕར་ཕྱོགས་སྐད་ཆ་བཤད་དགོས་ཡ་མ་རེད། ཡ་སྐད་ཆ་བཤད་ཆོག་གི་རེད་བ། རེད་རེད། དེ་ནི་ཡིན་ན་དེ་བོད་ཀྱི་བོད་ནང་གི་དེ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་གོམས་ཀྱི་རེད་བ། རེད་རེད། གོམས་ཀྱི་རེད། དེ་ནི་ད་ཁྱེད་ཀྱི་དཔེར་ན་བོད་སྐད་ཡིག་སྦྱང་། དེ་དང་མཉམ་དུ་ད་མཚན་ཉིད་སློབ་གྲྭ་ལ་སོགས་པ་དེ་དཔེར་ན་ནང་ཆོས་རང་སྦྱང་སའི་ཁོར་ཡུག་ལ་ཕེབས་ཤག་རེད་བ། ད་ནང་ཆོས་རང་སྦྱང་སའི་ཁོར་ཡུག་གི་ཕེབས་དུས་ཁོ་རང་ད་ཐོག་མ་འཇུག་སྒོ་འདྲ་བོ་དེ་དགེ་བའི་བཤེས་གཉེན་བསྟེན་བླ་མ་བསྟེན་ཟེར་བ་དེ་རེད་བ། ད་ཡིན་དུས་དེ་ཁྱེད་ཀྱི་ཅིག་ནང་ནས་ད་སྐུ་ཚེའི་ནང་ལ་ཅིག་ཡང་བླ་མ་མང་པོ་བསྟེན་ཡོད་ཀྱི་རེད། ད་བླ་མ་སུ་དང་སུ་བསྟེན་རྒྱུ་བྱུང་སོང་། རགས་རིམ་ཅིག་སོང་ཁ་ཤས། དེ་ལ་མང་པོ་རེད། ལགས་སོ། ད་དེ་ནས་ས་ད་བཀའ་དྲིན་ཆེན་པོ་མང་པོ་ཡོད་རེད་བ། རེད། ངས་དྲང་མོ་ཡིན་ན་ང་ང་ཆུང་ཆུང་ག་རེ་ཟེར་དགོས་རེད། དེ་ང་ཆུང་ཆུང་ལབ་ན་ང་ལོ་20་21་གི་རིང་ལ་ཡ་དེ་ནས་གོང་དུ་ཞུས་ཡ་ནང་བཞིན་ནི་ང་ནང་ཆོས་ལ་དོ་སྣང་ཡོད་རེད་བ། རེད། དེ་ནས་བོད་ནང་གི་ནི་ནང་དོན་རིག་པ་ལ་སྦྱང་འདོད་ཆེན་པོ་ཡོད། ལགས་སོ། དེ་རྒྱུ་མཚན་ད་དེ་རེད་དེ་མ་རེད་ད་ལབ་ཁག་པོ་རེད་དྲང་མོ་ཡིན་ན། རེད། དེ་ཡིན་ན་ཡང་གོང་དུ་ཞུས་ཡ་ནང་བཞིན་ང་དེ་Buddhist Handbook ཇོན་སི་ནེ་ལིན་གི་དེབ་ཡོད་རེད་བ་ལ། དེ་ང་དེ་དུས་རྒྱུན་དུ་ལྟ་བསྡད་ཀྱི་ཡོད་ལ། ལགས་སོ། དེ་ནས་གོང་དུ་ཞུས་ཡ་ནང་བཞིན་དུ་རི་པིན་ཇ་པན་ནང་གི་ཨ་ནི་རྒན་བསོད་ནམས་རྒྱལ་མཚན་དང་དཀོན་མཆོག་གསལ་དར་རྣམ་པ་གཉིས་ཀྱིས་ང་ལ་བོད་ཀྱི་དང་བོད་ཡིག་དེ་བསླབས་པ་རེད་བ། ལགས་སོ། བཀའ་དྲིན་ཆེན་པོ་རེད། ད་དེ་དུས་སང་སྐད་རིགས་ཀྱི་ཐོག་ནས་དེ་ཁོང་ནི་བཀའ་དྲིན་ཆེན་པོ་རེད། ལགས་སོ། སོ་དེ་ནི་རེད། དེ་ནས་ང་ཡི་གེ་ཏོག་ཤེས་ཀྱི་རེད་བ་ད། རེད། སྐད་དེ་ནས་ད་ཚིག་ད་གཅིག་གཉིས་མ་གཏོགས་རེད། བཤད་ཡོད་མ་རེད་བ། གོ་སྐབས་ད་བཟང་པོ་ཡོད་མ་རེད། ཇ་པན་ལ་བསྡད་ཀྱི་ཡོད་ཙང་། དེ་ནས་ང་ཇ་པན་ལ་བསྡད་དུས། དེ་ནས་ང་ཚོ་སྐབས་དེ་ལ་དེ་དེ་རེད་འདི་མ་རེད། དེ་ནས་དེ་རྙིང་མ་རེད་གསར་མ་རེད། དེ་ང་ཚོ་ཧ་གོ་མི་འདུག་ད་ནི་ཆ་ཚང་དེ་ནས་དེ་དངོས་གནས་དྲང་གནས་ཡ་མཚན་པོ་མཐོང་བསྡད་ཀྱི་རེད་བ། དེ་ནས་ཉི་མ་གཅིག་ང་ལ་ངོ་ཤེས་ཅིག་བུ་མོ་ཅིག་མོ་ང་ལ་དེ་བསོད་རྒྱལ་རིན་པོ་ཆེ་ཡོད་ལ། རེད། བསོད་རྒྱལ་རིན་པོ་ཆེ་གི་ག་རེ་ཟེར་སྙན་དེབ་ཡོད་རེད་བ་ལ། ལགས་སོ། ཡོད་རེད་བ་ལ། ཟླ་ཐོ་ཞིག་ཡོད་རེད་ཆུང་ཆུང་། ཨོ། དེ་ཁོ་ང་ལ་ཅིག་སྤྲད་སོང་། དེ་ལྟ་དུས་ཙམ་པ་ལ་དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་མཆོག་གི་སྐུ་པར་ཞིག་ཡོད་རེད། ནང་ལ། ང་དཔེ་ཚོར་བ་མི་འདྲ་བ་བྱུང་སོང་། སྐུ་མདུན་དུ་ཅིག་བཅར་ཐུབ་ན་དྲན་སོང་། ཡིན་ན་ཁོང་ལ་ང་ཚོ་ངོ་མ་དཀའ་མོ་ཞིག་ཡིན་པ་ལ། སྐབས་དེ་ལ་ཡ་དེ་ནས་སྦྲག་སྐད་ག་ཡོད་མ་རེད་བ། ཡོད་མ་རེད། དེ་ཁོང་ག་བ་ཡོད་མེད་དེ་ནས་དེ་སུ་ལ་སྐད་ཆ་དྲི་དགོས་ཡོད་མེད་ཧ་གོ་མ། དེ་ནས་ཡང་བོད་ལ་ཡིན་ན་བོད་འགྲོ་བདེ་བོ་མི་འདུག་འབྲས་ལྗོངས་ཡིན་ག་ས་དེ་འབྲུག་ལ་ཡིན་ན་འབྲུག་ལ་ཡང་ད་འགྲོ་བདེ་བོ་མི་འདུག་དེ་ང་ཚོ་ཧ་གོ་མ་རེད་བ། རེད། འདི་ནི་ས་ཐད་བླ་མ་དེ་མཇལ་ཐུབ་ན་དྲན། ཁོ་གུས་པ་བྱེད་དུས་ཙམ་པ་ལ་ཡ་དེ་ནི་ཚོར་བ་མི་འདྲ་བ་བྱུང་སོང་། དེ་ནི་ཤ་ཤ་ར་ལ་ད། ལགས་སོ། དེ་ནི་ད་བོད་ཀྱི་ནང་ཆོས་ངོ་སྤྲོད་བྱས་ཚར་ནས་དེ་ནི་སྦྱང་འདོད་ཆེ་རུ་ཆེ་རུ་བྱེད་ཀྱི་རེད་བ། དེ་ནི་ངའི་དགེ་རྒན་རྣམ་པ་གཉིས། དེ་ནི་ཁྱེད་རང་བོད་སྐད་ད་དངོས་གནས་སྦྱང་འདོད་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ད་ནང་ཆོས་ནི་དངོས་གནས་སྦྱང་འདོད་ཡིན་ན་དེ་ནི་བོད་ཀྱི་ཨ་ནི་སྐད་རིགས་ལ་རག་ལས་དགོས་ཡོད་ཙང་། དེ་ནི་ཁོང་རྣམ་པ་གཉིས་ཀ་ང་ལ་སེ་འབྲས་སློབ་གྲྭ་ལ་བཏང་བ་རེད། ཁོང་ཚོ་སེ་འབྲས་སློབ་གྲྭ་ནས་རེད་བ། དེ་ང་སེ་འབྲས་སློབ་གྲྭ་འཛུལ་དུས་ཙམ་པ་ལ། དེ་ནི་ད་ནང་ཆོས་ད་ག་རེ་ཟེར་དགོས་རེད། སྦྱང་འདོད་ཡོད་རེད་བ་ལ། རེད། དེ་ནི་ང་གཙོ་བོ་དེ་སྐད་རིགས་སྦྱང་ཡ་རེད། དེ་ང་རང་གི་སེམས་གཏིང་ནས་དེ་ནི་སྐྱབས་རྗེ་ད་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་མཇལ་ཐུབ་ན་བསམ་བློ་ཤུགས་ཆེན་པོ་ཞིག་ཡོད། དེ་ནི་སྐབས་དེ་ལ་ཡ་རྡ་རམ་ས་ལ་སླེབས་དུས་ཙམ་པ་ལ་ཡ་དེ་ནི་ག་རེ་ཟེར་དགོས་རེད། དགེ་རྒན་ཡོངས་རྫོགས་སླེབས་ན་ད་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་ཨ་ནི་བཀའ་དྲིན་ལ་བསམ་བློ་བཏང་ན་ཨ་ནི་སྡོམ་པ་ཞུ་ས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ལགས་སོ། དེ་ནི་ག་རེ་ཟེར་དགོས་རེད། སྔོན་འགྲོ། ང་རང་ཚོ་ལོངས་སྤྱོད་སྙིང་ཐིག་སྔོན་འགྲོ་ཡོད་རེད་བ་ལ། རེད་རེད། དེ་མགོ་ནས་མཐའ་བར་དུ་ཆ་ཚང་ཞིབ་ཚགས་ཤེས་མཁན་བཀའ་དྲིན་ཤིན་ཏུ་ཆེན་པོ་དཀར་ཆེན་མཁའ་འགྲོ་རིན་པོ་ཆེ་རེད། ལགས་སོ། མཁའ་འགྲོ་རིན་པོ་ཆེ་སྐུ་མདུན་ང་ལ་ལོ་མང་པོ་བླ་མ་བསྟེན་མྱོང་། དཀར་ཆེན་མཁའ་འགྲོ་རིན་པོ་ཆེ་ང་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ཤག། ལགས་སོ། གོང་དུ་ཞུ་ཡ་ནང་བཞིན་ཁོ་རང་རྣམ་རྒྱལ་ལམ་བཟང་གི་ལྗགས་ལུང་བྱས། དེ་ནས་མི་ཕམ་རིན་པོ་ཆེ་གི་པདྨ་དཀར་པོ་གི་ཁྲིད་ལུང་གནང་བ་རེད། དེའི་རྗེས་ལ་ཀུན་བཟང་བླ་མའི་ཞལ་ལུང་གི་ཟླ་བ་གཉིས་ཐོག་ནས་བཤད་པ་རེད། དེ་དེ་ལ་རིམ་པས་རིམ་པས་རིམ་པས་ཀྱི་ཆ་ཚང་གནང་རེད་ལ། ད་སྔོན་འགྲོ་ལ་དངོས་གཞི་ལབ་ན་འགྲིག་གི་རེད། ཆ་ཚང་གནང་བ་རེད། བཀའ་དྲིན་ཆེན་པོ་རེད་ཤག། དེ་ནས་སྐྱབས་རྗེ་བདེ་བ་ཆེན་པོ་ལྡན་མ་ལོ་ཆེན་རིན་པོ་ཆེ་སྐུ་མདུན་ཁོང་ཡང་བཀའ་དྲིན་ཤིན་ཏུ་ཆེན་པོ་རེད་ཤག། ད་ཁོ་ང་ལ་ཆུང་ཆུང་སླེབས་དུས་ཁོ་ང་ལ་ཁོ་བླ་མ་བླ་ཆེན་དེ་ནི་ངས་ཧ་གོ་མི་འདུག། དངོས་གནས་རེད་ཤག། དེ་ག་ཚོད་བླ་ཆེན་ཡིན་པ་ཧ་གོ་གི་མེད། ཧ་གོ་མི་འདུག། དེ་ཁོ་རང་གི་གྲོགས་པོ་ནང་བཞིན་རེད་ཤག། ད་ཁོ་བཀའ་དྲིན་ཆེན་པོ་རེད་ད། ཁོ་བོད་ཡིག་ཏོག་ཙམ་གསུངས་པ་རེད་ལ། དེ་ནས་ལམ་རིམ་དང་བློ་སྦྱོང་དང་མེད་ན་གནད་འགག་དེ་ཚོ་ཆ་ཚང་ཤེས་སོང་། ཁོ་ང་ལ་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག། སྔོན་འགྲོ་ནས་དངོས་གཞི་ཆ་ཚང་ཤེས་ཤག། ད་ཁོང་ཚོ་ད་བཀའ་དྲིན་ཆེན་པོ་རེད། ད་ཁོང་ཚོ་བཤད་ནས་བཞིན་ང་རང་ཚོ་གི་སེ་འབྲས་སློབ་གྲྭ་ལ་རྒན་ཚོ་རྒན་བློ་བཟང་རྒྱ་མཚོ་མཆོག་ལ། ཡ། ད་ཁོ་རང་ཞབས་ཞུ་བའི་རིང་ལ་ཡ་ད་ཁོང་ཚོ་བཤད་ནས་བཞིན་ཁོ་ཕ་ཚབ་འདྲ་བ་རེད་ཤག། བཀའ་དྲིན་ཤིན་ཏུ་ཆེན་པོ་རེད་ཤག། ཕ་ཚབ་ནང་བཞིན། ཕ་ཚབ། དགེ་ཕྲུག་དེ་ཚོ། དགེ་ཕྲུག་ཡོངས་ལ་ཡ་དེ་ནི་ཁོང་ངེད་ཀྱི་ད་ཁོང་གཞན་དག་དེ་ཚོ་ང་ཞེ་དྲག་མི་ལྟ་གི་མ་རེད་བ། ཁོ་ང་ལ་དཔེ་བཀའ་དྲིན་ཆེན་པོ་རེད་ཤག། ཁོང་ངའི་ཕ་ཚབ་འདྲ་བོ་རེད། ཁོ་སྤྱིར་བཏང་ང་ཚོ་ཕྲུ་གུ་ཡོངས་རྫོགས་དེ་ནི་ཕ་ཚབ་འདྲ་བོ་རེད་ཤག། ནི་ང་རང་གི་ཚོར་བ་དམིགས་བསལ་ཞིག་ཡོད་རེད་ད་ལས། ད་སོ་སོའི་གི་ཚོར་བ་ཡོད་རེད་མ་གཏོགས་གཞན་དག་བདག་པོ་རྒྱབ་ཆོག་མ་རེད་བ། ད་དེ་ནས་ས་ཁོ་ང་ལ་བཀའ་དྲིན་ཆེན་པོ་རེད་ཤག། དེ་ནི། 1997གི་རིང་ལ་ང་བལ་ཡུལ་ལ་ཐེངས་དང་པོ། ལགས་སོ། དེ་ཕྱིན་པ་རེད་བ། ལགས་སོ། དེ་ནི་འདིའི་སྐབས་ལ་ཡ། དེ་ནི་སྐྱབས་རྗེ་བདེ་བ་ཆེན་པོ་རྡོ་རྗེ་འཆང་ཆེན་མོ་སྤྲུལ་གཞི་རིན་པོ་ཆེ་སྐུ་མདུན་ནས་མཇལ་མྱོང་། 1991ང་སྐྱབས་རྗེ་རིན་པོ་ཆེ་ཞལ་མཇལ་མྱོང་། བཀའ་ཆོས་ཞུ་རྒྱུ་རིན་པོ་ཆེ་སྐུ་མདུན། 1991 ཨ་ནི་ནིའུ་ཡོག་ནང་གི་ཨ་ནི་བླ་མ་མང་པོ་སུ་རུ་རུ་བྱས་རེད་བ་ལ། ཁོང་ཚོ་མཆོག་གིས་དུས་འཁོར་གྱི་དབང་བསྐུར་རེད་བ་ལ། འདིའི་རིང་ལ་ཡ་དེ་ནི་ང་ཚོ་སྐལ་བ་བཟང་པོ་རེད། དེ་ནི་སྐྱབས་རྗེ་ཐེམ་རྒྱ་རིན་པོ་ཆེ། གོང་མ་རིན་པོ་ཆེ། ས་སྐྱ་གོང་མ་རིན་པོ་ཆེ། སྐྱབས་རྗེ་བདེ་བ་གཤེགས་པ་སྤྲུལ་གཞི་རིན་པོ་ཆེ། དེ་ནི་བླ་སྤྲུལ་རིན་པོ་ཆེ་ཁོང་རྣམ་པ་བླ་ཆེན་མང་པོ་མཇལ་མྱོང་། གོ་སྐབས་དཔེ་བཟང་པོ་རེད་ཤག། དེའི་རིང་ལ་ཡ་དེ་ནི་ངས་སྐྱབས་རྗེ་སྤྲུལ་གཞི་རིན་པོ་ཆེ་ཟེར་ད་ངས་ནིའུ་ཡོག་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡོད་རེད་ཟེར་ན་སྐྱབས་རྗེ་གླིང་མགོ་མཁྱེན་བརྩེ་རིན་པོ་ཆེ་རེད། མཇལ་ཡ་རེད། ཁོ་རང་ཆིབས་བསྒྱུར་གནང་ཡ་གི་འཆར་གཞི་ཡོད་རེད་བ་ལ། དེ་ཕེབས་མ་ཐུབ་པ་རེད་བ་ལ། དེ་ཕེབས་མ་ཐུབ་ཟེར་ན་ཁོ་མྱ་ངན་ལས་འདས་ཚར་རེད་བ་ལ། དེ་ནས་ཟེར་ད་ཁོ་རང་གི་རྒྱལ་ཚབ་དེ་ནི་སྐྱབས་རྗེ་སྤྲུལ་གཞི་རིན་པོ་ཆེ་རེད། སྐྱབས་རྗེ་སྤྲུལ་གཞི་རིན་པོ་ཆེ་མཇལ་ཡིན། ལགས་སོ། དེ་ནས་བལ་ཡུལ་ལ་ཡ་དེ་ནི་སྐྱབས་རྗེ་སྤྲུལ་གཞི་རིན་པོ་ཆེ་ཞལ་མཇལ་ནས་དེ་ངས་ལོ་རྒྱུས་ཆ་ཚང་ལབ་པ་ཡིན། དེ་ནས་ཁོང་ང་ད་བཀའ་དྲིན་ཆེན་པོ་རེད་ཤག། དེ་ད་ཐུགས་རྗེ་གཟིགས་ཟེར་ནས་ཞུས་ཡིན། དེ་ཁོ་རང་གི་སྔོན་འགྲོ་ནས་སྔོན་ཕྱིན་པ་དེ་མན་ངག་ཆ་ཚང་གནང་སོང་། བཀའ་དྲིན་མ་ལུས་པ་མེད་པ་ཆ་ཚང་གནང་རེད་ཤག་ད་དེ་ཡང་བཀའ་དྲིན་ཆེན་པོ་རེད་བ། རེད། དེ་ནས་ང་སྐྱབས་རྗེ་ད་ཐེངས་ཀ་རིན་པོ་ཆེ། ད་སངས་རྒྱས་མཉན་པ་རིན་པོ་ཆེ། དེ་ནས་ད་ག་རེ་ཟེར་བ་རེད་ད། བཀའ་དྲིན་བླ་ན་མེད་པ་དེ་ང་རང་ཚོ་གི་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་རེད་ཤག་འཇིག་རྟེན་ལ་བསམ་བློ་བཏང་དུས་ཙམ་པ་ལ་ཡ་སྐུ་མདུན་ང་ལ་བསྡད་ས་གནང་བ་རེད། ཁ་ལག་གནང་བ་རེད། ན་བཟའ་གནང་བ་རེད། ལྟོ་གོས་ཆོས་གསུམ། ད་རེད། དེ་ལས་ལྷག་ཙམ་མང་པོ་གནང་རེད་ལ། ལགས་སོ། དེ་ནས་སྐུ་མདུན་ལ་ཡ་བཀའ་ཆོས་དེ་ཚོ་ད་སྔོན་འགྲོ་ནས་དངོས་གཞི་བར་དུ་ད་གང་མང་མང་གནང་སོང་། ད། ད་དེ་ཁྱེད་སྤྱི་བཏང་གི་རིས་མེད་ཀྱི་དེ་འདྲའི་གི་ཁྱེད་ཀྱི་ཚོར་བ་ག་རེ་ཡིན་ན་ཐད་ཀར་ད་ག་རང་གི་ཐོག་གསུང་རོགས། ད། མ་རེད་གོ། དེ་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡིན་ན་གཙོ་བོ་དེ་ཁོ་རང་ཞེ་ཆེན་དགོན་པ་རང་གི་ཁོངས་སུ། ད་ཞེ་ཆེན་ང་ཚོ་གི་འཇིག་རྟེན་སྐད་ཆ་བཤད་སྟངས་ནི་ཞེ་ཆེན་དགོན་པར་ཅིག་གྲྭ་བ་རེད་ཟེར་ཡ་ཞིག་ང་ཚོ་དེ་འདྲའི་རོགས་ཞིག་རྣམ་པ་རེད་བ་ལ། རེད་རེད་རེད། དེ་འདྲ་ཡིན་དུས་ཀྱི་ད་ཁྱད་པར་དུ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ད་བཀའ་ཆོས་དང་ཚང་མ་དང་ནི། རེད། ཁྱེད་ཀྱི་མཛད་པ་འཕྲིན་ལས་ཚང་མ་གི་དེའི་གི་ཡང་ཞིག་འཕྲིན་ལས་གི་ཚིག་གི་ད་ཞབས་ཏོག་ཞུ་མཁན་ཞིག་ཆགས་བསྡད་ཡོད་རེད་བ། ལགས་རེད། དེ་འདྲ་ཡིན་དུས་ཀྱི་དེའི་གི་དམིགས་བསལ་གྱི་འབྲེལ་བ་འདྲ་བོ་དེ་ད་ལྟ་ཐོག་མར་ཞེ་ཆེན་དེ་གི་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་མཇལ་འདོད་ཡོད་པ་རྒྱུ་མཚན་ད་ག་རེད་དང་། ཡང་ན་དེའི་རྗེས་སུ་ད་དཔེར་ན་འབྲུག་རྗེ་རིན་པོ་ཆེ་མཇལ་བའི་རྗེས་ལ་ཞེ་ཆེན་དགོན་པ་ལ་དངོས་སུ་ཅིག་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་སྐུ་མདུན་ལ་ཕེབས་ཡ་ཅིག་ཡོད་རེད་བ། དེ་དེའི་གི་ཅིག་ཡང་ཅིག་དམིགས་བསལ་གྱི་ལས་འབྲེལ་འདྲ་བོ་དེ་ཅིག་གསུང་རོགས་ལ། ད་ལས་འབྲེལ་དམིགས་བསལ་ཡོད་མེད་དེ་ངས། མ་རེད་ན་འབྲེལ་བ་འཇོག་སྟངས་དེ། འབྲེལ་བ་འཇོག་སྟངས་དེ་ང་1997གི་རིང་ལ་ཡ་ང་གྲོགས་པོ་གཅིག་ཡོད། ད་ཁོ་རང་ད་བསྡད་ཚར་རེད། Professor Hubert de Kleijn། ཁོ་ང་ལ་བཀའ་དྲིན་ཆེན་པོ་རེད། ཁོ་ང་རང་ཚོ་དགེ་སློང་མ་གཅིག་དཀོན་མཆོག་བསྟན་འཛིན་ལགས། ཁོ་ངོ་ཤེས་ཀྱི་རེད་བ། ལགས་སོ། དེ་ནས་འོ་ད་མཁྱེན་བརྩེ་རིན་པོ་ཆེ་གི་ད་དགོན་པ་ཞིག་འགྲོ་ཐུབ་ན། དེ་ནས་ཧུ་བར་ལགས་ཀྱིས་ད་ཁོ་རང་གི་ཞབས་ཕྱི་ཡིན་ན་མིན་ན་དེ་མ་ཐུག་ལ་རེད། ད་ཕལ་ཆེར་མཇལ་ཐུབ་ས་མ་རེད། ཁོ་རང་ད་མི་ཆེན་པོ་རེད་བ། མེད་མེད་ང་ངོ་ཤེས་ཀྱི་ཡོད་ཟེར། ངས་ངོ་སྤྲོད་བྱེད་ཤོག་ཟེར། དེ་ནས་ཁོ་ང་མ་ཐུག་ལ་ངོ་སྤྲོད་འདྲ་མ་ཐུག་ང་ལ་བཀའ་དྲིན་ཆེན་པོ་རེད་ཤག་ལགས་སོ། དངོས་གནས་དེ་ཆོས་ཕྱོགས་ནས་ཤེས་རོགས། ལགས་སོ། དངོས་གནས་རེད་ཤག་ཧ་ལས་རེད་ཤག་དེ་ནས་ཁོ་རང་བརྒྱུད་ནས་དེ་ངས་རབ་འབྱམས་རིན་པོ་ཆེ་སྐུ་མདུན་ལ་ངོ་ཤེས་རོགས་ལ་ངོ་སྤྲོད་བྱས། དེ་ནས་ངས་སྐྱབས་རྗེ་རིན་པོ་ཆེ་ལ་དེ་བཀའ་ཆོས་ཁ་ཤས་དེ་ནས་གསོལ་བ་འདེབས། ད་མ་ལུས་པ་མེད་པ་ཆ་ཚང་གནང་སོང་། དེ་ནས་ཁོ་རང་བཀའ་དྲིན་ལས་དེ་ནས་ངས་མཁན་པོ་མཁན་རིན་པོ་ཆེ་ཡེ་ཤེས་རྒྱལ་མཚན་མཆོག་ལ་ངོ་ཤེས་རོགས་ལ། དེའི་བཀའ་དྲིན་ངོ་ཤེས་སོང་། ཐོག་མ་ཁྱེད་རྣམ་པ་གཉིས་ཀ་མཉམ་དུ། ད་ངས་དབང་ཞིག་ཞུས་སོང་སོང་བ་ཁར་ཚང་། ཨ་ལེ་འོང་། དེ་ངས་སྐྱབས་རྗེ་རིན་པོ་ཆེ། ངའི་དྲི་བ་མང་རུ་མང་རུ་འགྲོ་གི་རེད། དེ་ངས་སྐྱབས་རྗེ་རིན་པོ་ཆེ་དང་པོ་མཇལ་དུས་དེ་ག་རེ་ཟེར་དགོས་རེད། ཀློང་ཆེན་སྙིང་ཐིག་གི་ཡབ་བཀའ་ཡུམ་བཀའ་རིག་འཛིན་འདུས་པ་དང་ཡུམ་བཀའ་བདེ་ཆེན་རྒྱལ་མ་གི་བཀའ་དབང་གནང་རོགས་གྱིས་གསོལ་བ་བཏབ་ཡིན། དེ་ནས་རིན་པོ་ཆེ་ད་འགྲིག་རེད་གསུངས་པ་རེད། དེ་ནས་ཕལ་ཆེར་ཁོང་ས་གནས་ཤོར་ཡོད་སོང་ཡོད་ས་རེད། ས་གནས་དེ་ཞབས་ཕྱི་དེ་ཚོ་གྲ་སྒྲིག་མེད་པ་འདྲ། ལགས་སོ། དེ་ནས་ས་གནས་ཡོང་དུས་ཙམ་པ་ལ་ཡ་དེ་ནས་འོ་ད་གྲ་སྒྲིག་ཕལ་ཆེར་མེད་པ་འདྲ་ཟེར་ཡང་གི་ས་གནས་ཤིག་ཡོང་རོགས་ཞེས་གསུངས་རེད། དེ་ང་ཡོང་དུས་དེ་ནས་ཞབས་ཕྱི་གཉིས་གསུམ་ཡོད་ས་རེད། ལགས་སོ། དེ་ནས་མཁན་རིན་པོ་ཆེ་ཡེ་ཤེས་རྒྱལ་མཚན་ཕེབས་ཤག་དེ་ནས་སྐྱབས་རྗེ་རིན་པོ་ཆེ་གིས་ཞབས་ཕྱི་དེ་ཚོ་ཕྱི་ལོགས་ལ་བཏང་ཤག་དེ་ཚོ་མཁན་རིན་པོ་ཆེ་དང་ང་རང་གཉིས་ཀ་རིན་པོ་ཆེ་མདུན་ལ་ཡོད་ག་བྱས། དེ་ནས་བཀའ་དབང་དེ་ཚོ་ད་རྒྱས་ཤིང་རྒྱས་པ་གནང་རེད་ལ་བཀའ་དྲིན་ཆེན་པོ་རེད། དེ་ནས་ང་ཚོ་ད་དབང་ཞུས་ཚར་བ་ལ་དེ་ནས་ངས་དེ་ག་སོགས་དེ་ལུང་དང་ཁྲིད་ཁ་ཤས་ཤིག་གནང་རོགས་ཞེས་ཞུས་ཡོད་ས་རེད། དེ་རིན་པོ་ཆེ་ད་ས་གནས་ཤོར་སོང་རེད་ཤག་དེ་ནས་ང་ཕྱི་ལོགས་འགྲོ་དེ་ནས་མཁན་རིན་པོ་ཆེ་ད་ང་རང་འདི་སྐད་ཆ་ད་འགོ་ཚུགས་པ་རེད་བ་ལ། དེ་ནས་ངས་རྒན་རིན་པོ་ཆེ་བཀའ་མོལ་མང་པོ་ཞུས་ཏེ་ཁོ་ལན་ཏག་ཏག་གནང་གི་རེད་ཤག་དེ་ནས་ང་ཚོ་ཆ་ཡ་ཆ་ཚུགས་མ་ཆ་ཚུགས་འདི་ཁྱེད་ཁྱེའུ་ཞུ་ཞུ། དེ་ཁོ་ང་ལ་ད་ཡང་སྲིད་རིན་པོ་ཆེ་97གི་མཇུག་ལ། དེ་ནས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ཆིབས་བསྒྱུར་གནང་། དེ་ནས་ང་སྐུ་མགྲོན་ལ་མཇལ་ཡིན། མཇལ་མྱོང་། དེ་ནས་ཡང་སྲིད་རིན་པོ་ཆེ་ཁོ་ཚོ་ཡང་སྲིད་ཀྱི་ཁྲི་འདོན་གྱི་རྗེས་ལ། དེ་ནས་སྐྱབས་རྗེ་ལྡིང་མགོ་མཁྱེན་བརྩེ་རིན་པོ་ཆེ་བཀའ་འབུམ་གྱི་དབང་ལུང་གནང་ཡག་གི་འཆར་གཞི་ཡོད་རེད་བ་ལ། དེ་ངས་སྐུ་མདུན་ལ་གསོལ་བ་བཏབ་ཡིན། དེ་ཡོང་ཆོག་གི་རེད་པས་ཟེར་གྱི་འདུག་ད་སྐྱབས་རྗེ་ལྡིང་མགོ་མཁྱེན་བརྩེ་རིན་པོ་ཆེ་གི་ཞལ་དེ་མཇལ་ཡག་གི་སྐལ་བ་མེད་པ་ཡིན་ཙང་། དེ་ནས་ཁྱེད་རང་ད་ཟས་ཀྱི་ཐུ་བོ་ཡིན་ཙང་དེ་ཁྱེད་རང་བརྒྱུད་ནས་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་གི་གཏེར་ཆོས་ཀྱི་ད་དབང་ལུང་ཅིག་ཞུ་ཐུབ་ན་ཙང་དེ་ཁོང་ཡིན་ད་ཡིན་ཕེབས་ཤོག་ཟེར་བཀའ་གནང་རེད། བཀའ་དྲིན་ཆེན་པོ་རེད། དེ་འདི་ཡང་ཞུ་ག་ཕྱིན་པས། དེ་ནས་ང་རྒན་རིན་པོ་ཆེ་ཞིག་ག་ཟེར་ད་མ་ལྟོས་ལ་སྐྱབས་རྗེ་རོང་ཟོམ་རིན་པོ་ཆེ་ད་ཉིན་རྟག་ཏུ་མཇལ་གི་རེད་བ། ད་ང་ཚོ་ཉེ་པོ་ཉེ་རུ་ཉེ་རུ་འགྲོ་རོགས་ལ། ལགས་སོ་ལགས་སོ། དེ་ནས་མཇུག་ལ་དེ་ཁོང་ཚོ་ཡོངས་རྫོགས་རྡོ་རྗེ་གདན་ལ་ཆིབས་བསྒྱུར་གནང་རོགས། དེ་ནས་ངས་མཁན་རིན་པོ་ཆེ་ཞིག་ག་ཟེར་རྟག་པར་དུ་མཇལ་གི་ཡོད། དེ་ནས་མཁན་རིན་པོ་ཆེ་གིས་ད་ད་ལོ་ཡང་ང་ཚོ་དགོན་པ་ལ་ཡོང་ཐུབ་ཀྱི་རེད་པས་ཞུ་དུས་ཙམ་པ་ལ་ཡ། དེ་ནས་ད་ཧ་གོ་མི་འདུག་དགོན་པ་ནང་བསྡད་ཐུབ་ཀྱི་ཡིན་ན་ཟེར། ཡིན་ད་ཡིན་ཟེར། ང་ཚོ་རིན་པོ་ཆེ་ལ་ཞུ་དགོས་ཟེར། ང་ཚོ་རིན་པོ་ཆེ་སྐུ་མདུན་ལ་ཞུ་ཡིན། ད་ཡིན་ད་ཡིན་གསུངས་རེད་ཤག་དེ་ནས་ང་98། ད་ང་མང་ཆེ་བ་དེ་རྒྱ་གར་ལྷོ་ཕྱོགས་ལ་བསྡད་པ་ཡིན། དབུ་མ་དེ་ཚོ་ད་ཡིན་རེད་བ་ལ། ལགས་སོ། གདན་ས་འབྲས་སྤུངས་ལ། འབྲས་སྤུངས། སྐབས་དེ་ལ་ང་འབྲས་སྤུངས་ལ་བློ་གསར་གླིང་རེད། ལ་རེད། བློ་གསར་གླིང་རེད། པ་ར་ཁམས་ཚན། པ་ར་མེ་ར་བེ་རི་མེ་ཟེར་གི་རེད། དེ་ནས་རེད་ལ། དེ་ལ་ལོ་ཁ་ཤས་བསྡད་པ་ཡིན། ད་དེ་ལ་བསྡད་དུས་དེ་ནས་ངའི་དགེ་རྒན་རྒན་རྣམ་རྒྱལ་དབང་ཆེན་ལགས་བཀའ་དྲིན་ཆེན་པོ་རེད་ཤག་ད་འདི་ཡང་ཁོ་བཀའ་དྲིན་ད་བླ་ན་མེད་པ་རེད་ཤག་ད་ཁོ་རང་གི་བཀའ་དྲིན་ལས་དེ་ནས་དབུ་མ་གི་ད་དཔེ་ཆ་ལྟ་ཟེར་ན་དེ་ད་ཏོག་ཏོག་ལོ་མྱོང་རེད་བ། ཁོ་བསླབ་བྱ་ཧ་ལས་ཡག་པོ་གནང་རེད་ཤག་ཁོ་ང་ལ་ཆོས་ར་བཏང་མ་སོང་། ཆོས་ར་མ་འགྲོ་བཀའ་གནང་རེད་ཤག་དེ་ནས་ང་ཆོས་ར་འགྲོ་ཆོག་གི་མ་རེད། ལགས་སོ། དེ་ག་ལག་པ་བརྡབ་དེ་ནས་མ་བཤད་སྐད་ཆ་མ་རེད། ཏོག་ཤེས་ཀྱི་ཡོད། ལགས་སོ། ངས་ཁོ་རང་མ་འགྲོ་སོང་བཀའ་གནང་བ་རེད། ཁོ་གི་བསམ་ཚུལ་ལ་ད་ཨ་ལེ། ད་སྔོན་འགྲོ་ཟ་གི་ཡོད་ན་འདྲ། མིན་ན་ལམ་རིམ་སྒོམ་གི་ཡོད་ན་འདྲ། དེ་གཞུང་ཆེན་དེ་ཚང་འབྲེལ་ནས་སྦྱང་དགོས་རེད། ཁྱེད་རང་གི་གཤིས་ཀ་དེ་འདྲ་ཡིན་ས་རེད་ཟེར། ཆོས་ར་མ་འགྲོ་སོང་བཀའ་གནང་བ་རེད། དེ་ང་ཆོས་ར་ཞེ་དྲག་མ་འགྲོ། འདི་ནས་ས་ད་ཁོ་རང་དང་རྒན་འཕགས་ལམ་གྲགས་པ་སྐུ་མདུན་ནས་དེ་ནས་དབུ་མ་དེ་ཚོ་ནན་ག་ཏོག་ཏོག་ཀློག་མྱོང་། ལགས་སོ། རེད་བ། ཤེས་ཀྱི་ཡོད་སྐད་ཆ་མེད་ད། ཡིན་ན་ད་ཏོག་ཏོག་དཔེ་ཆ་ སྤྱིར་བཏང་གི་དེ་དགེ་ལུགས་པ་གི་དཔེ་ཆ་ལྟ་སྟངས་ཅིག་ཡོད་རེད་བ། ཚང་མ་ཡིན་གཅིག་མིན་གཅིག་གི་རྟགས་གསལ་དང་ང་ཚོ་དེ་འདྲའི་གི་ཅིག་དེ་འདྲ་རྐྱང་རྐྱང་གི་ལྟ་ཡོད་ན་ཤར་འདུག་བ། ཚང་མ་དེ་རེད་མི་འདུག་གོ། མི་འདུག་དཔེ་ཆ་བཞག་ན་ད་ལྟ་སེ་ར་ལའང་དེ་འདྲ་ལབ་ན་ཕལ་ཆེར་ལྷོ་བ་གངས་ཅན་ནས་ན་ཅིག་གོ་བ་གི་ཐོག་ནས་ལྟ་གི་རེད་ཟེར་བ་དང་། ཡང་གཞན་པ་གི་ཁོ་རང་ད་རིགས་ལམ་རང་གི་སྟེང་ནས་འགྲོ་གི་རེད་ཟེར་བ་འདྲ། རེད་རེད། ཁ་འཛིན་སོ་སོ་གི་གཟིགས་སྟངས་མ་འདྲ་འདུག་ད་ལྟ་ཡང་ཁྱེད་རང་དཔེར་ན་ཕྱི་རྒྱལ་གྱི་རྒྱབ་ལྗོངས་ཡོད་པ་ཅིག་དང་ད་མིན་ཡར་ཁྱེད་རང་ནི་ཉི་མ་རྟག་པར་དེ་ཚོ་བཏང་ན་དེ་འདྲའི་རེད་རེད་བ་ད། རེད། དེ་འདྲའི་དེ་དངོས་གནས་ཀྱི་ཉམས་ལེན་དང་སོ་སོ་གི་རྨང་གཞི་དང་སྦྲགས་ནས་ཡར་གཟིགས་སྟངས་ཅིག་སོང་རེད་བ། ངས་དེ་དཔེ་ཁོང་གི་དངོས་གནས་ ད་སོ་སོ་གི་གཤིས་ཀ་རེ་མི་འདྲ་བ་ དགོངས་པ་བཞེས་སྟངས་ཡག་པོ་དཔེ་རེད་བསམ་འདུག་ད། ལ་རེད། ཁྲིད་སྟངས་དམིགས་བསལ་གྱི། ད་སོ་སོ་དགེ་རྒན་ལ་རག་ལས་ཀྱི་རེད་བ། དགེ་རྒན་ཁ་ཤས་ཀྱིས་ད་ང་རང་ཚོ་གི་ལུགས་སྲོལ་འདི་ཡིན་ཙང་དེ་ཁྱེད་རང་འདིའི་རྗེས་སུ་འགྲོ་དགོས་རེད་མ་གཏོགས་མེད་པ་རེད། ང་རང་ཚོ་གི་དེ་ཨིན་ཇི་སྐད་ལ་my way or highway ཟེར་གི་རེད། ད་དེ་ཡང་ཏོག་ད་ཁོ་རང་ཚོ་རྒྱུ་མཚན་ཡོད་ཀྱི་རེད་བ། རྒྱུ་མཚན་མེད་པ་ཡིན་གྱི་མ་རེད། དེ་ཡིན་ན་ཡང་ད་མདུན་གྱི་ད་མི་ལ་རས་པའི་གི་ས་ཡིན་ན་བཞིན་ད་སློབ་མ་གི་མདུན་ལ་གི་གཤིས་ཀ་ཐོག་ནས་ཕར་བཤད་དགོས་ཀྱི་ཡོད་རེད་མ་གཏོགས། འདུ་ཤེས་སེམས་ཅན་དབང་པོ་ཞེས། ཨོ་དེ། རྣམ་གྲོལ་གསུམ་ལ་མཁས་པ་པོ། ཨོ་དེ་རེད་དེ། ད་རང་རེད། དེ་དེ་འདྲའི་ས་ད་ག་རེ་ཟེར་བ་རེད། དཔེར་ན་ངའི་དགེ་རྒན་རྣམ་རྒྱལ་དབང་ཆེན་མཆོག་ལ་ད་ཁྱེད་རང་དེ་ནས་ད་ཆོས་ར་ལ་དགའ་ཡོད་མེད་སྐད་ཆ་བཤད་སོང་། ང་ཆོས་ར་ལ་ཞེ་དྲག་དགའ་བོ་མེད་ལེ། ད་ཁྱེད་རང་དེ་ནི་ཆོས་ར་མ་འགྲོ་ན་ཡག་ས་རེད། ད་འདི་ལམ་རིམ་དང་བློ་སྦྱོང་གི་ད་གཞུང་ཆེན་དང་ས་འབྲེལ་ནས་སྒོམ་རྒྱག་དགོས་རེད་གང་ན་རེད། ཐོས་བསམ་དེ་བྱེད་དགོས་རེད། དེ་ནི་ང་ཡང་དགེ་རྒན་ཤེས་ལྡན་ཞིག་ཡོད་རེད། རྒན་སྐལ་བཟང་སྟོབས་རྒྱལ། རྒན་སྐལ་བཟང་སྟོབས་རྒྱལ་ཁོ་རང་ཕྱག་བྲིས་པ་རེད་ཤག་ཁོ་རང་གི་ད་རྩ་བའི་བླ་མ་ཁྲི་ཧོར་སྐྱོར་དཔོན་རིན་པོ་ཆེ། ཁྲི་ཧོར་སྐྱོར་དཔོན། ཁྲི་ཧོར་སྐྱོར་དཔོན། ད་བླ་མ་ས་ཉི་མ་ཅིག་རེད། རེད་བ། དེ་ནས་སྐྱོར་དཔོན་རིན་པོ་ཆེ་ཡང་དགེ་བཤེས་ཆེན་པོ་བསམ་གྱིས་མི་ཁྱབ་པ་རང་འགྲོ་ས་ད་ ད་ཁོ་རང་རི་ཁྲོད་པ་རེད་བ། དེ་ཁོང་འབྲས་སྤུངས་རྒྱབ་ལོགས་ཀྱི་རི་ལ་ད་ལོ་མང་པོ་བཞུགས་པ་རེད། རེད། དེ་ནས་ཁོ་རང་59སྐབས་ལ་ཡ་དེ་ནས་བོད་ནང་གི་དེ་ནས་སྲིད་ལ་འགྱུར་བ་ཐེབས་དུས་དེ་ཁོ་རང་རྒྱ་གར་ལ་ཆིབས་བསྒྱུར་གནང་ནས་དེ་ནས་སྦག་ས་ལ་དེ་ཁོ་རང་མང་ཆེ་བ་སྐུ་མཚམས་བཞུགས་པ་རེད། ད་ཁོ་རང་གི་ད་སློབ་མ་ཡིན་ན་མིན་ན་སྤ་ར་ཁང་ཚན་རྒན་ཉི་མ་རྒྱལ་མཚན་རེད། རྒན་ཉི་མ་རྒྱལ་མཚན་ད་སྲས་ཀྱི་ཐུ་བོ་དེ་རྒན་དབང་ཆེན་རེད། ངའི་དགེ་རྒན་རེད། དེ་འདྲ་ས་ད་ཁོ་རང་ཡང་ཁྱེད་ཀྱི་སྤ་ར་ཉི་མ་རྒྱལ་མཚན་མཇལ་ཡོད་རེད་པ། མཇལ་མ་མྱོང་། དེ་སློབ་མ་ཅིག་རེད་པ། རེད། རྒན་དབང་ཆེན་ཁོ་རང་གི་སློབ་མ་ཡིན་ན་མིན་ན་རེད། རེད་རེད་རེད། རེད། དེ་འདྲ་ས་ད། དབང་ཆེན། རྒན་དབང་ཆེན། དབང་ཆེན། ཨོ་གོ་མྱོང་གོ་མྱོང་མང་པོ་གོ་མྱོང་། རང་རྣམ་རྒྱལ་དབང་ཆེན། ཁོ་རང་དངོས་གནས་ད་ཧ་ལས་རེད་ཤག་ཁོང་དགེ་བཤེས་དམ་བཅའ་ཞུས་ཡོད་མ་རེད་ད། དངོས་གནས་ཞུས་ཡོད་མ་རེད། ཁོ་རང་གི་མ་ཞུས་པའི་རྒྱུ་མཚན་ཡོད་རེད། ད་ཏན་ཏན་ལ་མ་གོ་བ་རེད། དེ་ཡིན་ན་ཡང་ཁོ་རང་དཔེ་མི་ཆ་ཆ་འདྲ་བོ་རེད་ཤག་ཁོ་རང་རྒྱབ་ལྗོངས་རྙིང་མ་ཡིན། ཁོ་རང་གི་ད་ད་གིན་འདུག་ག་ད་ལོ་རྒྱུས་མང་པོ་འབབ་གི་རེད་བ་ད། རེད། ཅིག་ཅིག་བོད་ལ་འབྲས་སྤུངས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སྡེ་ཚན་མི་འདྲ་བ་བདུན་ཐམ་པ་ཡོད་ས་རེད། ཁང་ཚན་མ་རེད། ཁང་ཚན་མ་རེད། གྲྭ་ཚང་། དེ་དེ་ལ་བློ་གསལ་གླིང་། ར་སྟོད། སྒོ་མང་། སྔགས་པ་མང་པོ་ཡོད་རེད་བ། དེ་འབྲས་སྤུངས་སྔགས་པ་དེ་ནི་མང་ཆེ་བ་རྙིང་མ་རེད། ཁོང་ཚོ་གི་ཉམས་ལེན་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་ལྔ་པ་ཆེན་པོ་མཆོག་གི་གསང་བ་རྒྱ་ཆེན་རེད། ཨོ་ལགས་སོ། རེད། རྒན་དབང་ཆེན་གྱི་ད་བླ་མ་གཅིག་རྒན་ཨ་ར་པ་ཙ་ཟེར་གྱི་ཡོད་རེད། རྒན་ཨ་ར་པ་ཙ་དེ་ནི་ཕྱིའི་ལྟ་བ་བསམ་པ་ལ་དེ་ད་དགེ་ལུགས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རེད། ལགས་སོ། ནང་གི་ད་རྙིང་མ། ཁོ་རང་ཉམས་ལེན་གཙོ་བོ་དེ་གསང་བ་རྒྱ་ཆེན་རེད། རེད། རྒན་ཨ་ར་པ་ཙ་ཟེར་གྱི་ཡོད་རེད། སྐད་གྲགས་ཡོད་རེད། དེ་ནི་ང་ངོ་མ་རེད་ཤག་ལགས་སོ། དེ་འདི་འདྲའི་ས་ད་རྒན་པད་མ་རྒྱལ་མཚན་དང་ཁོ་པད་མ་རྒྱལ་མཚན་དང་ཉི་མ་རྒྱལ་མཚན་ནང་ཁ་གཉིས་ཀ་ལ་སྤ་ར་ཁང་ཚན་དེ་ཉི་དང་ཉི་ཟེར་གྱི་རེད་བ། ཡ་དེ་རེད། དེ་འདྲའི་ས་ད་སྤ་ར་ཉི་མ་རྒྱལ་མཚན་དང་པད་མ་རྒྱལ་མཚན་གཉིས་ཀའི་སྲས་ཀྱི་ཐུ་བོ་དེ་རྒན་དབང་ཆེན་རེད། དེ་རྒན་དབང་ཆེན་ཡང་སྤྱིར་བཏང་ཁོ་རང་གི་རྒན་ཉི་མ་རྒྱལ་མཚན་ནང་བཞིན་རེད། རྒན་ཉི་མ་རྒྱལ་མཚན་གྱི་ད་ག་རེ་ཟེར་དགོས་རེད། འབྲས་སྤུངས་ནང་གི་ད་ཡིག་ཆ་ད་འབྲས་སྤུངས་སེ་ར་གང་འདྲ་གཅིག་པ་རེད་བ། ཡིག་ཆ་རྩ་ཆེན་པོ་ཟེར་གྱི་རེད་བ། རེད། ཁོ་དགའ་བོ་རྒྱུན་ནས་མི་འདུག་ཁོ་ཡིག་ཆ་མ་ཤེས་པ་རེད། ཁོ་རང་ཤེས་དུས་ཙམ་པ་ལ་ད་གཙོ་བོ་གི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ག་ས་དེ་རྗེ་རིན་པོ་ཆེ་གི་ལེགས་བཤད་ལ་ཐུག་ནས་ཕར་བཤད་ག་བྱས། ཡིན་ན་ཡང་ད་ཁོ་རང་གི་དགའ་ཤོས་དེ་ནི་རྒྱ་གཞུང་ལ་ཐུག་ནས་བཤད་ག་བྱས། རྒྱ་གཞུང་རང་གི་ཐོག་ནས་བཤད་ཡ་ལ་ཐུགས་མཉེས་པོ་གནང་གི་ཡོད་ས་རེད། ཐུགས་མཉེས་པོ་གནང་གི་རེད། རྒྱ་གཞུང་ལ་དཔེ་ཐུགས་མཉེས་པོ་གནང་གི་རེད་ཁོང་རྣམ་པ། དེ་ནས་ས་རྒན་དབང་ཆེན་དེ་དེ་འདྲ་བོ་རེད་ཤག་ད་ང་ཚོ་དཔེར་ན་དབུ་མ་འདྲ་བོ་ཡིན་ན་དབུ་མ་སྦྱང་དུས་ཙམ་པ་ལ་ཡ་དེ་ནི་གཙོ་བོ་འཇུག་པ་རེད་བ། རེད། ད་འཇུག་པ་ད་རྒན་རིན་པོ་ཆེ་རང་གི་ཞལ་ནས་ངས་ད་རྗེ་རིན་པོ་ཆེ་ད་དགོངས་པ་རབ་གསལ་དགོངས་པ་རབ་གསལ་དེ་དཔེ་ཁྲིད་ཞུས་མྱོང་། དེ་ནས་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་དཔེ་ཁྲིད་ཞུས་མྱོང་། ལམ་རིམ་འབྲིང་པོ། ཨ་ནི་དེ་ཁོ་རང་ལམ་རིམ་ཆེན་མོ་འབྲིང་པོ་གཉིས་ཀྱི་ནང་དེ་དེ་གཙོ་བོ་འབྲིང་པོ་རེད་ཤག་ཁོ་རང་རྒན་དགའ་ཤོས་དེ་རེད། དེ་དུས་ནས་དེ་ལྷག་མཐོང་གི་བཤད་ཁ་བྱས། དེ་ནས་ས་བཅད་ཊིཀ་ཆེན་ལ་སོགས་པ་དེ་ཚོ་བཤད་ཁ་བྱས། དེ་ནས་རྒྱ་གཞུང་གི་ཨ་ནི་ག་རེ་ཟེར་དགོས་རེད། ཟླ་གྲགས་ཀྱི་ཚིགས་བཅད་ཚིགས་གསལ་ལ་སོགས་པ་དེ་ཚོ་བཤད་ཁ་བྱས། དེ་ནས་བཞི་བརྒྱ་པའི་ག་ས་དེ་ག་རེ་ཟེར་དགོས་རེད། འཕགས་པ་ལྷ་ཨཱརྱ་དེ་བ་གི་འཇུག་འགྲེལ། བཞི་བརྒྱ་པའི་འགྲེལ་ཆེན། འོ་དེ། དེ་ད་ཤེས་ཀྱི་རེད། དེ་ནས་བཞི་བརྒྱ་པ་ལ་སོགས་པ་དེ་ཚོ་ཡང་ཤེས་ཤག་དེ་ཚོ་སྐལ་བ་བཟང་པོ་རེད་ཤག་དེ་ཚོ་དེ་ཤུལ་ལ་ད་མང་ཆེ་བ་དེ་ང་ཚོ་ང་སྐུ་རྐྱང་རེད། དཔེ་སྐལ་བ་བཟང་པོ་རེད་ཤག་དེ་ཁོ་རང་གི་བཤད་སྟངས་དེ་སྤྱིར་བཏང་གི་ད་ང་ཚོ་འཛིན་གྲྭ་གཅིག་པ་འཛིན་གྲྭ་གཅིག་པ་ལབ་ན་འགྲིག་གི་རེད། དཔེ་བཞིན་ང་ཚོ་ད་འཛིན་གྲྭ་བང་རིམ་འདྲ་བོ་འདྲ་བོ་འདྲ་བོ་མིན་ན་གཅིག་པ་འདྲ་བོ་དེ་ནི་མི་མང་ལ་ཡང་ད་ཁོ་རང་གི་རིགས་ལམ་གྱི་ཐ་སྙད་ལ་བཏོན་ནས་ཕར་བཤད་ཀྱི་ཡོད་རེད་བ་ལ། ང་ཚོས་ནི་ཕལ་སྐད་དང་དེ་ལམ་རིམ་དང་བློ་སྦྱོང་དང་སྦྱར་ཡག་གི་བཤད་ཚུལ་གྱི་ཕལ་སྐད་ཐོག་ནས་བཤད་ག་བྱས་ཏེ་ཕན་ཐོགས་ཆེན་པོ་བྱུང་སོང་། ད་ཉམས་ལེན་གྱི་ཉམས་ཁྲིད་ཀྱི་རྣམ་པའི་ཐོག་ནས་འགྲོ་ཡག་རེད། ཉམས་ཁྲིད་རང་མ་རེད། དེ་ལ་ཡང་སོ་སོ་གི་ད་སྒྲིག་ཁྲིམས་ཅིག་ཡོད་རེད་བ་ལ། ད་དེ་ཡང་ཁོ་རང་གི་ད་དེ་གི་ཉམས་ལེན་བྱེད་ཐུབ་ཡོད་ན་དེ་ག་འདྲ་བྱེད་དགོས་ཡོད་མེད་ཁོ་རང་ཆ་ཚང་གསུང་གི་ཡོད་རེད། གཞུང་དང་གདམས་ངག་ཟུང་འཇུག་རེད་འདུག་ད་འདི་འདྲ་བོ་རེད། ད་རང་རེད། རེད་རེད། དེ་ནས་ད་དཔེ་མི་སྲིད་པ་དེ་ལོ་རྒྱུས་དེ་དཔེ་སྙན་པོ་འདུག་ཁྱད་པར་དུ་དེ་འདྲའི་ཕྱི་རྒྱལ་མགོ་སེར་ཞིག་གི་བ་བོད་པ་གི་དེ་འདྲའི་གི་གཏིང་ཟབ་པོ་གི་དེ་འདྲའི་རྒྱབ་ལྗོངས་གི་དེ་འདྲའི་གི་དེའི་བར་སྐབས་ཀྱི་ཁྱད་པར་དུ་རྒན་ཉི་མ་རྒྱལ་མཚན་དང་ད་པད་མ་རྒྱལ་མཚན་ལ་སོགས་སྐབས་དེ་ལ་དངོས་གནས་གི་ཅིག་རེད། དབང་ཕྱུག་བསམ་གྱིས་མི་ཁྱབ་པ་ར། ཁོང་རྣམ་པ་དང་འབྲེལ་བའི་ལོ་རྒྱུས་རྒྱབ་ལྗོངས་དེ་ཚོ་དཔེ་གལ་ཆེན་པོ་རེད། རེད། དེ་འདྲ་ཡིན་དུས་གི་ དེ་ང་ཡང་དེ་ ཁྱེད་ག་རེ་བྱས་ནས་དགེ་བཤེས་བཏང་མ་བཏང་ཡིན། ད་ཆོས་ག་རེ་ཡོད་རེད། འདི་ང་མིང་ནང་བཞིན་ཁ་བ་ལ་བུམ་པ་གི་མིང་བཏགས་པ་ནང་བཞིན། ཡ། ཁ་བ་ལ་བུམ་པའི་བ་དང་། དེ་ནས་99གི་རིང་ལ་ཡ་དེ་ནས་ང་ཚོ་དེ་ཕུག་ཐུབ་ས་རེད་བ་ལ་ད། ལགས་སོ། མཁན་རིན་པོ་ཆེ་མཁན་རིན་པོ་ཆེ་ཡེ་ཤེས་རྒྱལ་མཚན་ང་ཚོ་དེ་དཔེ་མི་སྲིད་ཉེ་པོ་བྱས་ནས། ཨ་ནི་མཁན་པོ་སངས་རྒྱས་ཁྱེད་ལ་སློབ་ཁྲིད་མང་པོ་གནང་ཡོད་ཀྱི་རེད། སུ། མཁན་པོ་ཡེ་ཤེས་རྒྱལ་མཚན་སངས་རྒྱས། བསམ་གྱིས་མི་ཁྱབ་པ་རེད་ཤག་ཁོ་རང་ཡང་དེ་རབ་བྱེད་རིན་པོ་ཆེ་ནང་བཞིན་ད་འཇིག་རྟེན་དང་ཆོས་གཉིས་ཀའི་ཆ་ཚང་གནང་སོང་། ལགས་སོ་ལགས་སོ། དཀོན་མཆོག་གསུམ་ཁོ་བསམ་གྱིས་མི་ཁྱབ་པ་རེད་ཤག་ཁོ་ང་བཀའ་དྲིན་ཆེན་པོ་རེད་ཤག་དངོས་གནས་གསུམ་ད། ཁོ་རང་གི་གྲྭ་ཤག་ད་དེ་འདྲ་བོ་རེད་ཤག་དེ་ལ་ཏོག་ཆུང་བ་མེད་འགྲོ། ཁོ་དེ་ཤོག་ལོ་10ཐམ་པ་ང་ཚོ་མཉམ་དུ་རེད་ད། ཧ་ལས་རེད། སྐབས་དེ་ལ་ང་ཚོ་སྒོར་མོ་གཅིག་ཡང་མི་འདུག་ཁོ་ང་ལ་དཔེ་མི་སྲིད་དཀའ་ལས་ག་རེ་ཟེར་དགོས་རེད། ད་བཀའ་དྲིན་ཆེན་པོ་རེད་ཤག་ང་ཚོ་དེ་སྒོར་མོ་ཏོག་ཙམ་རག་ན། དེ་ནས་ང་ཚོ་ཁ་ལག་ཉག་ཕ་ཞིག་ཟ། དེ་རེད་བ། ལོ་གསར་དེ་ནས་ད་དེ་ཁོ་ཚོ་ཁམས་ཀྱི་ལུགས་སྲོལ་དེ་ནས་ང་ཚོ་ད་སྒོར་མོ་ཆ་ཚང་སུ་རུ་རུ་བྱས། མཁན་རིན་པོ་ཆེ་དང་ལ་དཀར་དང་ཁ་ཤས་ཤིག་ཡོད་རེད། འཇམ་མདོག་དང་། མཁའ་འགྲོ་གི་སྤུན་གྱི་འཇམ་མདོག་ཞིག་ཡོད་རེད། དེ་ནས་མཁན་རིན་པོ་ཆེ་ཕ་ཡུལ་གཅིག་པ་ཁ་ཤས་ཤིག་འདུག་ང་ཚོ་སྒོར་མོ་ཆ་ཚང་སུ་རུ་རུ་བྱས། རྩམ་པ་དང་ག་རེ་ཟེར་དགོས་རེད། གྲོ་མ་མར་ཁུ་འདྲ་དེ་ཚོ། རེད་རེད་རེད། ཨ་ཡ་སྐྱིད་པོ་ཞེ་པོ་ཞིག་འདུག་དངོས་གནས་སུ། རེད་རེད་རེད། ད་ཁོ་རང་ཡང་ད་བསམ་བློ་བཏང་དུས་ཙམ་པ་ལ་ད་ཧ་ལས་རེད་དྲན་དུས་ཙམ་པ། གྲྭ་ཤག་ཆུང་ཆུང་བྱས་ཁོ་བསྡད་ས་ན། ལགས་སོ། དེ་བསྡད་ས་ན་འདི་དེ་ནས་ཡང་འདིའི་ཐོག་ནས་ད་ང་ཚོ་སྐུ་མདུན་བཤད་ནས་བཞིན་ད་ང་ཚོ་སྒོར་མོ་ཏོག་ཙམ་རག་ན་ད་ང་ཚོ་སོ་སོ་ཁ་ལག་པ་དེ་བཟོས་ཏེ། ལགས་སོ། དེ་ཁོ་ང་ལ་དཔེ་ཁྲིད་དཔེ་མང་པོ་གནང་སོང་། ང་རང་མང་ཆེ་བ་ད་སྐུ་རྐྱང་རེད། ལགས་སོ། དེ་ནས་ད་ཅིག་དྲི་བ་གཅིག་དེ་ད་ཁྱེད་རང་ནུབ་ཕྱོགས་པ་ཞིག་ལོ་ཆུང་ཆུང་ནས་བོད་ཀྱི་སྤྱི་ཚོགས་ལ་ཕེབས། རེད། དེ་ནས་རྒྱ་གར་ལྷོ་ཕྱོགས་ཡིན་ན་དཔེ་མི་སྲིད་པ་དེ་ག་འཚོ་བ་དཀའ་ལས་ཡོད་རེད། དེ་ཡིན་དུས་ནི་ད་ཕ་ཡུལ་ལའང་ད་གཅིག་པ་ད་ལྟ་སོང་བ་ནང་བཞིན་རེད་ར། རེད། དེ་ཡིན་དུས་ནི་ཡང་འཚོ་བ་དང་གོམས་གཤིས་དང་རིག་གནས་དང་མང་པོ་གི་ཐོག་ནས་འདྲ་གི་མ་རེད་བ་ལ། དེ་འདྲ་ཡོད་དུས་དེ་ཡང་ཉི་མ་གཅིག་གཉིས་ཟླ་བ་གཅིག་གཉིས་དང་དང་མ་རེད། ལོ་བཅུ་ཕྲག་མང་པོ་བྱས་ནས་དེ་འདྲ་གི་མི་ཚེ་དུས་ཚོད་མང་ཆེ་བ་སྐྱེལ་དགོས་དུས་ནི་ཅིག་ཁྱེད་རང་གི་ཅིག་དེ་མྱོང་ཚོར་འདྲ་མི་འདྲ་བྱུང་བ་རེད། དེའི་ནང་ནས་དཔེར་ན་ཅིག་ངའི་དྲི་བ་ནང་ལ་ཅིག་སྐབས་རེ་ངུ་བྲོ་བ་སྐབས་རེ་དགོད་བྲོ་བ་ཟེར་ཞིག་ཡོད་རེད་བ། དེ་ཡི་སྟེང་ནས་དེ་འདྲའི་སོ་སོ་གི་ཅིག་ཉམས་མྱོང་གི་ཐོག་ནས་མྱོང་ཚོར་ང་འདི་འདྲའི་གཏིང་ཟབ་པོ་བྱུང་སོང་། ད་མཚམས་མཚམས་ན་དེ་འདྲའི་ཅིག་དམིགས་བསལ་བྱུང་སོང་བས། བྱུང་དེ་ཡོད་ཀྱི་རེད། ད་ནི་ཡང་ང་ཚོ་ལ་ཏོག་ཙམ་གསུངས་ན་འགྲིག་མི་འགྲིག་སྐད་ཆ་རེད། ད་སྤྱིར་བཏང་ད་ང་རང་ཚོ་གི་སྟེང་ད་ང་རང་ཚོ་ས་ནི་ད་གང་ཞིག་ད་ང་རང་གཅིག་པོ་བསམ་བློ་བཏང་དུས་ཙམ་པ་ལ་ཡ་དེ་ནི་ང་རང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་སྐད་ཡིག་སྦྱངས་པའི་རྒྱུ་མཚན་གཙོ་བོ་དེ་ནང་ཆོས་སྦྱང་ཡ་རེད། རེད། དེ་ནས་ང་རང་ཚོ་གི་དང་པོ་དཔེ་ཁྲིད་ཡིན་ན་འདྲ། ཨ་ནི་ཚོགས་བཤད་ཡིན་ན་འདྲ། བླ་མ་དེ་ཚོ་གི་བཀའ་ཆོས་ཉན་པའི་སྐབས་ལ་ཡ་དེ་ནས་ཡ་ང་ཆ་ཚང་འཁོར་སོང་། དེ་གི་ཚོར་བ་ཐེངས་ཁ་ཤས་བྱུང་སོང་། ལགས་སོ་ལགས་སོ། ང་ཚོ་ངའི་དྲང་མོ་ཡིན་ན་འདྲ་འདི་ད་ང་ཚོ་དང་པོ་དཔེ་ཁྲིད་ཡིན་ན་འདྲ། དེ་ནས་ཚོགས་བཤད་ཡིན་ན་འདྲ། ག་རེ་ཡིན་ན་ཡང་དེ་ཉན་པའི་སྐབས་ལ་ཡ་བསླབ་བྱ་ཡིན་ན་འདྲ། དེ་ཡི་གེ་གི་ཁྲིད་ཡིན་ན་འདྲ། ཉན་དུས་ཙམ་པ་ལ་ཡ་དེ་ནས་ཁ་ཤས་གོ་གི་འདུག་ཁ་ཤས་གོ་གི་མི་འདུག་དེ་འདྲ་ཞིག་དོགས་པ་ཡོད་ར་ལ། ཡོད་ཡོད། དེ་ནས་སྒོམ་རྟོགས་ལ་དེ་ནས་ཡང་ཡ་ང་དེ་རིང་དངོས་གནས་ཆ་ཚང་འཁོར་སོང་དེ་གི་ཚོར་བ་མ་འདྲ་བ་ཞིག་སྐབས་སྐབས་རེ་ཡོང་གི་རེད་ཤག་ད་དེ་ཐོབ་སོང་ཟེར་ར། ཁ་ཤས་ཡང་ལྡོག་ཕྱོགས་ཡང་འབབ་གི་ཡོད་རེད། ཡ་གསར་ཤོས་རེ་བ་གཅིག་གཅིག་སོང་ན་དཔེར་ན། ད་དེ་ལས་མང་གི་རེད། ལས་མང་གི་རེད། ཨ་ཡ། ང་ཚོ་ཕ་ཡུལ་ལ་དེ་འདྲ་ཡོང་དོ་ཨེ་ཁོག་ཅབ་ཊར་ཡོད་ཨ། གོ་མྱོང་གསན་མྱོང་། ཧ་གོ། ཨེ་ཁོག་ཅབ་ཊར་ཆོས་དབང་འདྲ། ཨ་ནི་དེ་ཉམས་ལེན་པ་དེ་ཚོ་ཚོགས་ཆེན་འདྲ་དེ་འདྲའི་སྒོམ་རེད་བ་ལ། རེད། ད་དེ་རང་ངོས་ནས་ཡག་པོ་གོ་སོང་ཨ་བསམ་དུས་ཁྱེད་རང་ད་དེ་ནི་སྐྱིད་པོ་བཏང་དགོས་རེད་གསུངས་འདུག་རེད། དེ་འདྲ་ཡིན་ནི་ད་དེ་རྫ་རྒྱ་ཟེར་ནི་དེ་ཅན་སྐུ། དེ་ནི་ཇ་པག་དེ་འདྲ་དེའི་ནང་ལ་དེ་འོ་མ་མང་ཙམ་ཅིག་བརྒྱབ། དེ་ནི་འཐུང་ཡ་དེ་ད་དེ་དགོས་རེད་གསུངས་འདུག་ད་དེ་འདྲ་བོ་དེ་ཅིག་ཡོང་གི་ཡོད་རེད། སྐབས་རེ་ཡོང་གི་རེད། ལགས་སོ། ད་སྐབས་རེ། ཚིག་ལ་སོགས་པ་དེ་ཚོ་ད་བོད་སྐད་བསམ་བློ་བཏང་དུས་ཙམ་པ་ལ་དེ་འདི་ཡོང་གི་རེད་བ། དེ་ཁྱེད་རང་མཁྱེན་མདོག་ཁ་པོ་རེད། ཨོ་སི་ཀྲེ་ལི་ཡ་ནང་ལ་ཡ། དེ་ནི་མི་དེ་ཚོ་དེ་ཨོ་སི་ཀྲེ་ལི་ཡ་སྐད་ཨིན་ཇི་སྐད་ཐོག་ནས་དེ་གཅིག་བཤད་གཉིས་བཤད་གསུམ་བཤད་ཟེར་ནས་དེ་ཆ་ཚང་གོ་སོང་ཟེར་ན་ཚོར་བ་མི་འདྲ་བ་ཡོང་གི་རེད་བ་ལ། ལགས་སོ། ད་དེ་སྐད་ཡིག་ནང་ལ་དེ་འདི་ཡོང་གི་རེད་ལ། ངའི་བསམ་པ་ལ་ནི་ངས་ཁོང་ཚོ་ཨིན་ཇི་ཁ་ཤས་ང་ལ་བོད་སྐད་ཀྱི་ག་འདྲས་སྦྱང་དགོས་ཡོད་མེད་ད་བསླབ་བྱ་གནང་རོགས་བྱེད་ཟེར། ང་བསླབ་བྱ་གང་ཡང་ཤེས་ཀྱི་མེད། དེ་ཡིན་ན་ཡང་ ང་རང་ཚོ་གི་ད་སྤྱིར་བཏང་གི་བསམ་བློ་བཏང་དུས་ཙམ་པ་ལ་ཡ་སྐད་རིགས་དེ་ཚོ་ལ་ཡ། བོད་ནང་གི་ས་འགྲོ་ཡ་ནང་བཞིན་རེད་ཤག་དེ་ང་ཚོ་ད་མོ་ཊ་ཡིན་ན་འདྲ་རྟ་ཞོན་ཡིན་ན་འདྲ་དེ་ནི་ཡར་འགྲོ་འགྲོ་དེ་ཡར་ཤ་ཤི་ར་མཐོ་པོ་འགྲོ་གི་མ་རེད་དྲན་གི་རེད་བ་ལ། དེ་ནི་ད་ལྟ་བསམ་པ་ལ་ཡ་དེ་ནི་ད་རྒྱ་མཚོ་གང་གི་ཡ་མི་ཊར་དེ་ནི་100་ནས་ག་ས་དེ་2500་འགྲོ་གོ་དེ་ནི་ད་3000་འགྲོ་ས་རེད། དེ་ནི་4000་འགྲོ་ས་རེད། ད་ད་4000་འགྲོ་ས་རེད། ག་ལེ་ག་ལེ་ལ་ཡར་འགྲོ་གི་རེད། ག་ལེ་ག་ལེ་ཞིག་ཡར་འགྲོ་གི་རེད། ང་ཚོ་ཁམས་ལ་ཡ་དེ་ནི་ས་ཕྱོགས་དེ་ཚོ་ཐག་རིང་པོ་འགྲོ་དུས་ཙམ་པ་ལ་མོ་ཊ་ནང་ཆུ་ཚོད་8-9་འགྲོ་དུས་ཙམ་པ་ལ་དེ་ནང་བཞིན་འབྱུང་གི་རེད་བ། རེད་རེད་རེད། བསམ་སོང་ད་ག་ཡོད་མ་རེད་ད། རྒྱ་མཚོ་གང་ལ་ཡ་དེ་མི་ཊར་ཕལ་ཆེར་2000-2500་མ་གཏོགས་མེད། ཨ་ནི་མོ་ཊ་ནས་མགྱོགས་པོ་ནས་བབས་ཏེ་ཚང་མ་མགོ་གཡོག་བསྐུར་རེད་བ། འོ་རེད་རེད་རེད། དེ་ས་དེ་དེ་ཚོ་4000་སླེབས་ས་རེད། ལེ་ལེ་རེད་བ། ད་དེ་ནང་བཞིན་རེད་སྐད་ཆ་དེ། ག་ལེ་ག་ལེ་གོམ་ཐོག་ལ་དེ་ནི་ག་ལེ་ག་ལེ་ལ་ཡར་འགྲོ་གི་རེད་བ། མཆོང་དེ་ཡང་དེ་ཁ་ཤས་ཁ་ཤས་མགྱོགས་པ་གཅིག་སྒོར་ནང་ཤར་ན་ཡོང་གི་མ་རེད་བསམ། རེད་རེད། རེད་རེད། གཅིག་ནི་མཆོང་དེ་ནི་ད་ཁག་པོ་རེད་ཤག་དེ་ནི་ག་ལེ་ག་ལེ་ད་ཡོང་གི་རེད། ལགས་སོ། དེ་ནི་གཅིག་བོད་ནང་དང་རྒྱ་གར་ལ་སླེབས་དུས་བོད་ཀྱི་ཟ་མ་རྩམ་པ་དེ་ཚོ་ལ་ལམ་སང་གོམས་སོང་བས་གཅིག་གོམས་ཁ་ཤོས་ཀྱི་བོད་ཀྱི་ཁ་ལག་ག་རེ་རེད། ང་ཕྱོགས་གཅིག་ནས་ང་ལབ་ན་གཅིག་ང་ལབ་སྐབས་ཅོ་ར་ཏོ་ཁོ་པ་རེད་ཤག་ཡ། བོད་ཁ་ལག་ང་ཟ་ཐུབ་རེད་ནམ་འདྲ་ཡོད་མ་རེད། སུ་ཡིན་ན་ད་ག་རེ་ཟེར་ཁོང་ཚོ་ཆོག་མེད་འགྲོ། ཁྱོད་ཟམ་པ་ཟ་ཐུབ་ཀྱི་རེད་བ། བོད་ཇ་འཐུང་ཐུབ་ཀྱི་རེད་བ། ཡིན་ནའི་ཁྱོད་མིག་སྔོན་པོ་དང་སྣ་རིང་པོ་ཡོད་རེད་དེ་མ་བྱེད་ཨ། འདི་བོད་པའི་ཁ་ལག་དེ་ཚོ་ཟ་ཐུབ་ཀྱི་རེད་ནམ་འདྲ་ཡོད་མ་རེད། ནང་དག་ཡོད་མ་རེད། ཡིན་ན་ཡང་དེང་སང་ངོ་མ་ནང་བཞིན་མ་རེད་བ། ང་ཚོ་ཤི་ཤ་བོད་ཀྱི་ཤི་ཤ་དང་པོ་ཡོང་དུས་དེ་ནི་ཁ་ལག་དཔེ་ཐབས་ཆག་རེད་ཤག་དཔེ་མི་སྲིད་ཐབས་ཆག་རེད་ཤག་ད་ད་ལྟ་དེ་དཔེ་མི་སྲིད་ཁ་ལག་ཕྱུག་ཆེན་པོ་ཡོད་རེད། སྐབས་དེ་ཁྱེད་ཀྱི་ཁ་ལག་དེ་ལ་མདོག་གཉིས་ཡོད་ར། གསེར་དངུལ་གཉིས་རེད། གསེར་དངུལ་གཉིས་རེད། གསེར་དངུལ་གཉིས་ཀ་དེ་ག་རེ་གསུང་གི་ཡོད་རེད། འབྲས་དེ་ཚོ་ད་དཀར་པོ་དཀར་རྐྱང་མ་ཡིན་པ། དངུལ་གྱི་མདོག་འདྲ་པོ་རེད། ཨ་ནི། དེ་ནང་ལ་མདོག་འདྲ་འདྲ་མི་འདྲ་མང་པོ་ཡོད་པ། དེ་ནི་ད་ཁོ་ཚོ་ད་ལི་རེད་ཟེར་གི་རེད་དེ་ཆུ་འདྲ་པོ་རེད་ཤག་དེ་དེ་འཐུང་ཡ་རེད་ལ། དེ་ལ། ད་དེ་རང་ཁ་ལག་ག་རེ་བཏང་གི་འདུག་ཟེར། གསེར་གྱི་མིང་བཏགས་ང་ཚོ། དེ་ནི་ཡང་ད་ང་དེ་ཁྱེད་རྒྱག་གི་མེད་རེད་བ། ཨ་མ་རེད་དེ་དེ་སྡུག་ཅག་ཞིག་མ་རེད། རེད། དེ་བརྒྱུད་རིམ་ཅིག་རེད་བ། བརྒྱུད་རིམ་ཟེར་གི་རེད་བ། ལོ་10་འགོར་ན་དེ་ལ་སྡུག་ག་རེད། རེད་རེད། དེ་ཡང་ད་གོང་དུ་ཞུས་ཡ་ནང་བཞིན། ཡར་ཡར་ག་རེ་ཟེར་བ་རེད། གོང་དུ་ཞུས་ཡ་ནང་བཞིན་མ་ཐིའུ་རི་ཀ་དང་ཨ་ནེ་སྦྱིན་པ་དང་ཨ་ནེ་བློ་གྲོས་དང་དེ་ནས་ཨེ་རིག་པད་མ་ཀུན་བཟང་དེ་ཡ་ཀོབ། དངོས་གནས་དྲང་གནས་ད་ཁོང་རྣམ་པ་ང་གྲོགས་པོ་ཡིན་སྲིད་ཀྱི་རེད། བཀའ་དྲིན་ཆེན་པོ་རེད། དེ་ན་ང་ཡིན་ན་ད་ཁོང་རྣམ་པ་བླ་མ་འདྲ་བོ་རེད། གང་ཟེར་ན་ཁོང་རྣམ་པ་དེ་རྒྱ་གར་དང་པོ་ཡོང་དུས་ཙམ་པ་དཀའ་ལས་ཞེ་པོ་ཅིག་ཡོད་རེད་ད། 60་ལོ་ངོ་། ང་མ་ཁེ་ཁོང་ལ་དེ་ནས་མ་ཐུག་དེ་རྒྱ་གར་ལ། དེ་ནི་ད་ག་རེད། རེད་རེད། དེ་ག་རང་རེད་འདུག་ཏུ་ས་ཏུ་རེད་འདུག་ཁྱེད་རང་ཁ་སང་ཁྱེད་ཀྱི་དེའི་སྐོར་ང་སོང་དེ་ངས་དེ་དྲན་སོང་བ། དཔལ་སྤྲུལ་རིན་པོ་ཆེ་དང་སྨྱོ་ཤུལ་ལུང་རྟོགས་གཉིས་སྐུ་གསུམ་གྱི་ཇ། གཏོང་བ་ཡ། ཞོགས་པ་སྤྲུལ་སྐུ་ཉིན་གུང་ལོངས་སྐུ་ཇ། དགོང་དག་ད་དེ་ཇ་གི་ནང་ལ་རྩམ་པ་ཞེ་དྲག་མེད་རེད་བ། དེ་ནི་ཤུགས་ཀྱི་ཆག་ནས་དེ་འདྲ་བོ་དང་། ད་ཁ་ཉིན་ང་འབྲུག་ནས་ཡོད་དེ་དེ་འདྲའི་ཅིག་བྲིས་སོང་། མི་གཅིག་གིས་ད་རྒྱ་ཞིག་རེད། འབྲུག་གི་ད་དགེ་འདུན་པ་དེ་ཚོ་འཚོ་བ་སྐྱོ་བོ་འདུག་ཟེར། ཁྱོད་ཀ་བསམ་ཚུལ་ག་འདྲ་ཡོད་ཟེར། ད་དེ་ཚེ་ན་ཐའེ་ཝན་ལ་སོགས་པའི་དགོན་པ་དེ་ཚོ་གི་ཆ་རྐྱེན་ལ་ལྟ་ན་སྐྱོ་བོ་རེད་ཟེར། རེད་རེད། ཕྱོགས་གཅིག་ནས། རེད། མ་གཞི་ད་ལྟ་སྐྱོ་བོ་མ་རེད་ཟེར། ཕྱོགས་གཅིག་ནས་དངོས་གནས་ཀྱི་ཆོས་ཀྱི་ཉམས་ལེན་དང་སློབ་སྦྱོང་མཐར་ཕྱིན་པ་ཅིག་ཡོང་དགོས་ན་འཚོ་བ་གཏན་དུ་སྐྱོ་བོ་དེ་དགོས་ཀྱི་ཡོད་ཟེར་བ། རེད། དགོས་དགོས། མ་གཏོགས་འཚོ་བ་དེ་གྲ་རྒྱས་དྲགས་ན་ཡང་དེ་དཀའ་ལས་ཅིག་རེད་བ་ལ། རེད། དེ་འདྲ་རེད། ལྷ་ཡུལ་ནང་བཞིན་ཁ་ལག་ཟ་ན་དེ་ནི་ངེས་འབྱུང་ཁག་པོ་རེད་བ། དྲང་མོ་ཡིན་ན། དེ་རེད་དེ་རེད་དེ་རེད་དེ་རེད། དེ་ནས་ད་དེའི་གཞུག་ལ་དེ་ནས་ང་ད་ཁྱེད་རང་གི་ད་ལྟའི་གི་རྗེས་ཀྱི་ད་ཕྱག་ལས་ཁྱེད་རང་གི་ཡུན་རིང་པོ་གི་དཀའ་བ་སྤྱད་པའི་གྲུབ་འབྲས་ཅིག་ཡོད་རེད་བ་ལ། དེའི་གི་གྲུབ་འབྲས་ས་སྐྱ་པཎ་ཆེན་གྱིས་གསུངས་པ་ཞིག་ཡོད་བ། ད་ཅིག་བདེ་བར་སྡོད་ལ་མཁས་མི་སྲིད་ཟེར་གྱི་བདེ་བར་མ་བཞུགས་ནས་མཁས་པ་ཆགས་པའི་དེ་གི་གྲུབ་འབྲས་ཀྱི་སྐོར་ལ་དྲི་གི་ཡིན་ལ། དེ་ག་རེ་ཟེར་ན། ད་ཁྱེད་རང་རྗེས་སུ་བོད་ཡིག་མཐར་ཕྱིན་པ་སྦྱངས། དབྱིན་ཇི་གི་ད་ཞུ་མ་དགོས་པ་ཅིག་ནང་ཆོས་སྦྱངས་ཚར་དུས་དེ་ནི་ད་ལོ་ཙཱ་དེ་རང་བཞིན་གྱི་ཆགས་ཀྱི་ཡོད་རེད་ད། ད་ཁྱེད་རྣམ་པ་འདྲ་བོ་ཅིག་ཐོག་ཏུ་བབས་ཡང་ཡོད་རེད་བ། ད་དངོས་གནས་དེ་སྐབས་སུ་ཡིན་ན་དཔེ་ཉུང་ཉུང་ཡིན་དུས་དེ་ལོ་ཙཱ་བྱས་ནས་དབྱིན་ཡིག་ལ་བསྒྱུར་ཡ་དང་བརྩམས་པ་མང་པོ་ཡོད་པ་དེ་ང་རང་ཧ་གོ་ཡོད་རེད། དེའི་སྐོར་ནས་ཅུང་ཟད་ཅིག་གསུངས་རོགས། ད། བསྒྱུར་ཡ་དེ་ཚོ་ག་ཚོད་ག་ཚོད་བསྒྱུར་ཡོད། ད་དང་པོ་དེ་ད་དགོངས་པ་ཀུན་ནས་མ་ཚོམ་རོགས་གནང་། ལགས་སོ། ང་བོད་ཡིག་དང་བོད་སྐད་དེ་ཐག་ཆོད་ཡོད་མ་རེད་ད། ལགས་སོ། ང་སློབ་ཕྲུག་ཡིན། དེ་ནས་དགའ་བ་སྒྲུབ་དུས་ཙམ་པ་ལ་ཡ་དེ་ནས་ད་ཁྱོད་རྣམ་པ་ནང་བཞིན་བོད་པ་དེ་ནས་གང་མང་མང་བཀའ་མོལ་ཞུ་དུས་ཙམ་པ་ལ་ཡ་དེ་ནས་ ཉི་མ་གཅིག་ནང་གི་དེ་ནས་ཧ་གོ་ཡ་གཉིས་གསུམ་བཞི་གསར་པ་དེ་ཡོང་གི་རེད་ཤག་ཐག་ཆོད་སྐད་ཆ་མ་རེད་བ། ལགས་སོ། གང་ཐུབ་ཐུབ་དེ་ནས་དེ་སྦྱང་འདོད་ཡོད་ཤག་ལགས་སོ། དེ་དེ་ནས་ཡིན་ས་ད་ཡང་ང་ཡིག་སྒྱུར་ད་སྦྱངས་མྱོང་། ལགས་སོ། ང་ལོ་ཙཱ་བ་ཨེ་ཡིན་བསམ་བློ་བཏང་དུས་ཙམ་པ་ལ་ང་འཛམ་བུ་གླིང་གི་མི་ཨེ་ཡིན་ན་དྲན་གི་འདུག་ལགས་སོ། དེ་འདྲའི་ས་དེ་དེང་སང་གི་ཐ་སྙད་དེ་ལ་ཡ། ཐ་སྙད་དེ་བསམ་བློ་བཏང་དུས་ཙམ་པ་ལ་རྩ་ཆེན་པོ་ཞེ་པོ་ཞིག་རེད་དྲན་གི་འདུག་ག་རེ་རྩ་ཆེན། ལོ་ཙཱ་བ། ཨོ་ལོ་ཙཱ་བ་ཞེས་པའི་ཚིག་དེ། ཨོ་རེད། ཨོ་ལགས་སོ། ལོ་ཀའི་རྗེས་འབྲང་རེད་བ་དེ་འཇིག་རྟེན་གྱི་མིག་རེད་བ་ལ། རེད། ད་དེ་རྩ་ཆེན་པོ་ཞེ་པོ་ཞིག་རེད་ཤག་ད་ང་དེ་སྲོལ་རྒྱུན་གྱི་ནང་ལ་འཇིག་རྟེན་མིག་གཅིག་གསུང་གི་ཡོད་རེད་བ། ལོ་ཙཱ་བ་ལ། དེ་འདྲའི་ས་ད་ང་ད་དེ་ཡིན་ས་མ་རེད་དྲན་གི་འདུག་འཇིག་རྟེན་གྱི་མིག་འཇིག་རྟེན་གྱི་མིག་མ་རེད། འདི་ག་རང་འདི་མིག་ཤེལ་ཁོ་ན་ད་དེ་བྱེད་ཐུབ་ཕན་གི་མ་རེད། དེ་ནས་ས་ད་མིག་ཤེལ་གོན་མཁན་དེ་ནི་དེ་འཇིག་རྟེན་གྱི་མིག་ད་ཁ་བོ་ཆགས་ཀྱི་རེད་བ། ད་སོ་སོ་གི་ལས་ཀ་བྱེད་དེ་ཡིན་ན་ཡང་ད་ཕལ་ཆེར་ད་ཡང་སྐྱབས་རྗེ་རིན་པོ་ཆེ་རབ་བྱུང་རིན་པོ་ཆེ་བཀའ་དྲིན་ལ་བརྟེན་ནས་དེ་ནི་ཡང་ང་ཚོ་ཤེས་བཞིན་སྒང་ལ་ཡ་ཨ་ནི་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་མཆོག་གི་དགོངས་གཏེར་གྱི་ཨ་ནི་འཛིན་སྐྱོང་འཕེལ་ཡག་གི་ཆེད་དུ་དེ་ནི་ཆ་ཚང་དབྱིན་ཇི་ལ་བསྒྱུར་ཡག་གི་གོ་སྐབས་བཟང་པོ་བྱུང་སོང་། དེ་འདྲའི་ས་ད་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་དེ་ནི་ངས་ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་དགོངས་གཏེར་མང་ཆེ་བ་དེ་དབྱིན་ཇི་སྐད་ལ་ཕར་བསྒྱུར་ཚར་རེད། ལགས་སོ། བསྡོམས་ན་ལེགས་པོ་གཉིས་གསུམ་མེད་འགྲོ། ལགས་སོ་ལགས་སོ། དེ་བསྒྱུར་མཁན་གཙོ་བོ་དེ་ཁྱེད་རེད། རེད། ལགས་སོ་ལགས་སོ། དབྱིན་ཇི་སྐད་ལ། ལགས་སོ། དེ་ནས་རང་བྱུང་པདྨའི་སྙིང་ཐིག་གི་ཆོས་སྐོར་མང་ཆེ་བ་དེ་བསྒྱུར་ཚར་རེད། ལགས་སོ། དེ་ནས་པདྨའི་གསེར་སྙིང་ད་མང་ཆེ་བ་དེ་བསྒྱུར་ཚར་རེད། ལགས་སོ། དེ་ནས་ཉག་ལུགས་རྡོ་རྗེ་ཞུས་ན་ད་ད་ལྟ་ཞི་བའི་ལྷ་ཚོགས་མ་གཏོགས་གཞན་དག་དེ་ཚོ་ད་ཆ་ཚང་བསྒྱུར་ཚར་རེད། ལགས་སོ། ལྷ་ཚོགས་མདོ་ཁག་ཆོས་སྐོར་ཆ་ཚང་བསྒྱུར་ཚར་རེད། ལགས་སོ། ཐོག་ཐོག་ས་བསྒྱུར་ཚར་རེད། ད་ད་ལྟ་མ་ཐུ་གི་བཀའ་བཞིན་དུ་ད་པདྨ་བླ་སྒྲུབ་ཁོ་རང་གི་ཨ་ནི་དབྱིན་སྐད་ལ་ཕར་བསྒྱུར་ཡོད་རེད་བ་ལ། དེ་ངས་ཏོག་ཞུ་དག་བྱེད་དགོས་ག་བྱས། ལགས་སོ། ད་དེ་ལོ་ད་ལོ་ཚར་དགོས་ག་བྱས། ན་ནིང་མལ་གྲོ་ངའི་དཔོན་གཡོག་གླེང་མོལ་བྱེད་དུས་ཡང་ཁོང་གིས་ད་ལྟ་ཁོང་གིས་དེ་སྐབས་སུ་གཅིག་བསྒྱུར་འདུག་བ། ཆེན་པོ་ཞིག་ག་རེ་རེད། ཡོན་ཏན་མཛོད་ཀྱི་འགྲེལ་བ་མ་རེད། ཡོན་ཏན་མཛོད་ཀྱི་འགྲེལ་བ་མ་རེད། མན་ངག་མཛོད་ཀྱི་འགྲེལ་བ། མན་ངག་མཛོད་ཀྱི་འགྲེལ་མན་ངག་མཛོད་ཀྱི་འགྲེལ་བ། ད་དེ་བསྒྱུར་ཚར་རེད། དེ་བསྒྱུར་ཚར་རེད། ད་དེ་ཧྥ་རན་སི་ལ་བཏོན་ཚར་རེད། ད་ད་ལོ་ཕལ་ཆེར་སྦྱིན་བདག་ལྔ་པ་དེ་དབྱིན་ཇི་ལ་ད་འདོན་གི་རེད་ལ། ད་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ཤག་དཀའ་ལས་བརྒྱབ་ཡོད་རེད། དཔེ་དཀའ་ལས་བརྒྱབ་སོང་ལ། ད་ད་ལོ་ཁྱེད་ཀྱི་ཡིན་མིན་ང་ལ་དེ་ད་སྐྱབས་རྗེ་རིན་པོ་ཆེ་གི་དགོངས་གཏེར། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་མཆོག་གི་དགོངས་གཏེར་མང་ཆེ་བ་དེ་ནི་དབྱིན་ཇི་སྐད་ལ་ཕར་བསྒྱུར་ཡོད་རེད་བ་ལ། གང་ཐུབ་ཐུབ་བྱས། ལགས་སོ། དེ་ནི་ཡང་མ་ཐུ་གི་བཀའ་ནང་བཞིན་དེ་པདྨ་བླ་སྒྲུབ་ཀྱི་འགྲེལ་བ་དེ་ཚོ་ཡོད་ན་ད་དེ་ལ་ད་ལོ་བསྒྱུར་གི་རེད། ད་བསྒྱུར་ད་ཞུ་དག་འདྲ་བོ་ད་ལོ་ཚར་གི་རེད། དེ་ནི་མ་ཐུ་ཡང་གི་བཀའ་བཞིན་དུ་དེ་ནི་ད་ཞབས་དཀར་ཚོགས་དྲུག་རང་གྲོལ་གྱི། ཨོ་རེད། འཇམ་དབྱངས་གྲུབ་པའི་ལས་བུམ། ལགས་སོ། འཇམ་དབྱངས་གྲུབ་པའི་ལས་བུམ་དབྱིན་ཇི་སྐད་ལ་ད་བསྒྱུར་ཚར་རེད། ལགས་སོ། དེ་ནས་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་རྫོགས་ཆེན་གྱི་ཁྲིད་ཡིག་བཀའ་དྲིན་གཤོག་རླབས། ད་དེ་ཡང་མ་ཐུ་བཀའ་ནང་བཞིན་དེ་བསྒྱུར་ཚར་རེད། ད་དེ་མཁྱེན་བརྩེ་རིན་པོ་ཆེ་གི་འགྲེལ་བ་ཡོད་པ་ཡིན་ཙང་དེ་སྦྱར་ནས་དེ་ང་ཚོ་ད་ཕལ་ཆེར་ལོ་རྗེས་མ་པར་རྒྱབ་འདོད་ཡོད། ལགས་སོ། དེ་ནས་མཁན་རིན་པོ་ཆེ་ཡེ་ཤེས་རྒྱལ་མཚན་མཆོག་གི་ཐུགས་རྗེ་ལ་བརྟེན་ནས་དེ་ནས་ཡང་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་སྙིང་ཐིག་ཕུར་པ་གི་ཁྲིད་ཡིག་ཅིག་ཡོད་རེད། འཇམ་དབྱངས་མཁྱེན་བརྩེ་དབང་པོ་རང་གི་ཨ་ནི་མན་ངག་ཅིག་ཡོད་རེད་བ་ལ། ཁོ་རང་གི་སློབ་མ་གཅིག་ཡོན་ཏན་བུ་སློབ་ཡིན་ས་རེད། ཁོང་ཚེ་ནག་ཅིག་ཉག་རོང་གི་བླ་ཆེན་ཞིག་རེད། ཁོང་ཕལ་ཆེར་མཁན་རིན་པོ་ཆེ་ཡེ་ཤེས་རྒྱལ་མཚན་མཆོག་གིས་ཁོང་ཕལ་ཆེར་སྙིང་ཐིག་ཕུར་པ་གི་གཏེར་བདག་འདྲ་བོ་རེད། ཆོས་བདག་འདྲ་བོ་རེད། ད་ཁོ་རང་གི་ཨ་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ད་གཏེར་གཞུང་ལ་བཏོན་ནས་ཕར་བཤད་ཀ་ཞིག་ཡོད་རེད་བ་ལ། བཤད་ཚུལ་དེ་ཁོ་རང་ཆ་ཚང་གི་ཟིན་བྲིས་ལ་ཕབ་ཤག་དེ་ཡང་བསྒྱུར་ཚར་རེད། ལགས་སོ། ཕར་ལོག་བརྒྱབ་ཚར་རེད། དེ་ནས་ཚོགས་གནས་རིན་པོ་ཆེ་གི་བཀའ་བཞིན་དུ་དེ་ནས་འབྲུག་པ་བཀའ་བརྒྱུད་ཀྱི་ཕྱག་ཆེན་གྱི་མན་ངག་གི་ཆོག་ཁྲིགས། ད་དེ་ང་གཅིག་པོ་མ་རེད། དེ་ལ་དེ་ཧོ་རལ་ཌོ་དང་ཨ་ཌམ་དེ་ཚོགས་གནས་རིན་པོ་ཆེ་གི་ལོ་ཙཱ་འདི་ངོས་རེད། ཁོང་རྣམ་པ་གཉིས། ད་ཁོང་གཉིས་ཀྱི་ག་རེ་ཟེར་དགོས་རེད། ད་ཁོང་རྣམ་པ་ང་ལ་ཉམས་མྱོང་མང་བ་རེད། དེ་ནས་ཁོང་རྣམ་པ་གིས་ཡང་འབྲུག་པ་བཀའ་བརྒྱུད་ཀྱི་བརྒྱུད་རྒྱུན་ཡག་པོ་ཤེས་ཀྱི་ཡོད་ཙང་དེ་ནས་ང་ཚོ་མཉམ་དུ་དེ་ནས་ཆ་ཚང་དེ་ནས་ཕར་བསྒྱུར་དེབ་ཆུང་ཅིག་ཡོད་རེད། དེ་པར་ལོག་བརྒྱབ་ཚར་རེད། དེ་ནས་མཁན་པོ་ང་ཚོ་ཤེས་བཞིན་མཁན་པོ་གང་ཤར་དབང་པོ་ཡོད་བ་ལ། མཁན་པོ་གང་ཤར་དབང་པོ་གི་མན་ངག་མང་ཆེ་བ་ངས་ཨིན་སྐད་ལ་ཕར་བསྒྱུར་སོང་། ལགས་སོ་ལགས་སོ། གསུང་འབུམ་བཟོ་མཁན་ཡ་རེད་བ། ཨོ་རེད། རེད། ཨ་ནི་ཁྲ་འགུ་རིན་པོ་ཆེ་གི་དགོན་པ་པར་འདུག་ཟེར་ཞིག་རེད། དེ་ང་དང་ངའི་གྲོགས་པོ་ཀརྨ་དགེ་འདུན་རེད། རེད། ང་ཚོ་མཉམ་དུ་རེད། ད་དེ་ཡང་སྐྱབས་རྗེ་རིན་པོ་ཆེ། སྐྱབས་རྗེ་ཁྲ་འགུ་རིན་པོ་ཆེ། ཨ་ནི་ད་མཁན་པོ་སྒང་ཤར་གྱི་མན་ངག་དེ་ཚོ་ད། ཁྲ་འགུ་རིན་པོ་ཆེ་དེ་སྒང་ཤར་ཕལ་ཆེར་སློབ་མ་ཡིན་ཟེར། སློབ་མ་རེད། དངོས་སློབ་རེད། དངོས་སློབ་རེད། དེ་ནས་ཁོ་རང་འདི་དེ་ཤེས་རྟོགས་ཆེན་པོ་ཡོད་པ་ཡིན་ཙང་། ད་མཁན་རིན་པོ་ཆེ་ཀརྨ་དགེ་འདུན་དང་ང་རང་འདི་དེ་ཡི་གེ་ཆ་ཚང་ཚུར་རུབ་རུབ་བྱས། ང་ཚོ་པར་བརྒྱབ་རེད་བ། ད་འདི་ཡང་མན་ངག་དེ་མང་ད་ཨིན་ཇི་སྐད་ལ་ཕར་བསྒྱུར་བ་ལ། འཕྲལ་སེལ་རང་གྲོལ། འཕྲལ་སེལ་རང་གྲོལ་བསྡུས་པ། ད་མང་པོ་ཡོད་རེད། ད་འདི་མང་ཤོས་ལོ་ཙཱ་བ་ཧ་སུ་ན་ལ་བཞག་ཡོད་ཅིང་། དེ་ནས་ང་ཚོ་དེབ་ཆུང་ཅིག་བཏོན་ཚར་རེད། ད་འདི་ཡང་ཟུར་མང་དྲུང་པ་རིན་པོ་ཆེ་གི་དངོས་སློབ། ལ་རི་མར་མལ་སི་ཊན་དང་མཱག་དང་ཁ་ཤས་ཤིག་ཡོད་རེད། དེ་ནས་ཁྲ་འགུ་ཚང་གི་ད་མཁན་རིན་པོ་ཆེ་ཀརྨ་ཆོས་འཕེལ་ཌེ་བིད། ང་རེད། ཁོ་ལོ་ཙཱ་ཡང་དངོས་རེད། ད་ང་ཚོ་མཉམ་དུ་ང་ཚོ་དེ་ཚོགས་པ་མི་འདྲ་བ་གསུམ། ཤེར་ཕྱིན་གྱི་སྒྲ་སྒྱུར་ཚོགས་པ་དང་ཁྲ་འགུ་གི་ཚོགས་པ་དང་། ཨ་ནི་ཟུར་མང་དྲུང་པ་རིན་པོ་ཆེ་གི་ཚོགས་པ། ང་ཚོ་གསུམ་འདྲེས་མ་བྱས་ཏེ་དེབ་ཆུང་ཅིག་བརྒྱབ་སོང་། འོ་དེ་རེད། དེ་ད་ལྟ། མཁྱེན་བརྩེ་བི་ཞན་དང་བརྒྱད་ཁྲི་བཞི་སྟོང་ནང་ལ་ཁྱེད་ཕྱག་ལས་གནང་གི་ཡོད། ང་ལས་ཀ་དམིགས་བསལ་བྱེད་ཀྱི་མེད། ཁོང་ཚོ་སྐབས་རེ་ལ་མཁྱེན་བརྩེ་བི་ཞན་ང་ལ་སྙིང་རྗེ་ཁོང་རྣམ་པ་བཀའ་དྲིན་ཆེ་ནས་དེ་ང་ལ་སློབ་སྟོན་པ་རེད་ཟེར་གྱི་འདུག་ང་ཟབ་ཆ་ག་ཡོད་མ་རེད། ལགས་སོ། ཡིན་ན་ཡང་དེ་དཔེར་ན་གནད་ཐིག་ཕུར་པའི་གི་ཆོས་སྐོར་དང་རོང་ཟོམ་མཁའ་འགྲོ་གི་ཆོས་སྐོར་དང་གསང་གསུམ་འོད་གསལ་སྙིང་ཐིག་གི་ཆོས་སྐོར། འདི་ང་མང་པོ་བསྒྱུར་ཚར་རེད། དེ་ཁོང་རྣམ་པ་ཆ་ཚང་ཕུལ་ཡིན། ད་ཁྱེད་རྣམ་པ་ག་རེ་བྱེད་ན་བྱེད། དེ་ནས་ཡང་ངོ་མ་མཁྱེན་བརྩེ་དབང་པོ་གི་ལེགས་བཤད་ལས་དེ་ནས་ངས་ཁ་ཤས་བསྒྱུར་ཡིན། དེ་མང་ཤོས་ལོ་ཙཱ་བ་ཧའུ་སི་ནང་ལ་ཡོད་རེད་བ། དེ་ནས་ལོ་ཙཱ་བ་ཧའུ་སི་གི་ནས་ཁོང་ཚོ་མཁྱེན་བརྩེ་བི་ཞན་ལ་ལབ་ས་རེད། དཔེར་ན་འཇམ་དཔལ་མཚན་བརྗོད་ཀྱི་ལན་གདབ་ལ་སོགས་པ། དེ་ཚོ་ངོ་མ་ ལག་ཐབས་ རེད། ལན་གདབ།